ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་གི་ང་རང་ཚོ་ད་དཔྱད་སྒོམ་གྱི་ད་འཛིན་གྲྭའི་གི་ད་ཆོས་ཐུན་ལྔ་པ་འདི། ནམ་རྒྱུན་ནས་ང་རང་ཚོ་ཕྱག་ཚོད་6་པ་ནས་འགོ་བཙུགས་པ་རེད་པ། དེ་རིང་ཕྱག་ཚོད་7་པ་ནས་བྱས་པ་ཡིན་ན་ཡང་དེ་ཁྱད་པར་ཡོང་གི་རེད་དྲན་སོང་། དང་པོ་དེ་ལ་ད་སོ་སོའི་གི་སྐུ་གཟུགས་ཞུ་སྟངས་དེ་ག་རེ་ལས་སླ་འདུག་རེད་པ། ཅིག་གཟུགས་པོ་དེ་ལ་དམ་དྲགས་མེད་པ། ལྷོད་དྲགས་མེད་པ། ཨ་ནི་ཅིག་རིང་པོ་ཅིག་བྱས་ནས་དྲང་པོ་བྱས་ནས་ཞུ་ན། གཟུགས་པོ་ཞུ་སྟངས་དེ་ཡང་ཨ་ནི་སངས་རྒྱས་རྣམ་པར་སྣང་མཛད་ཞུ་སྟངས་རྣམ་སྣང་གི་ཆོས་བདུན་གྱི་སྒོ་ནས་ཞུ་ཐུབ་ན་རབ་རེད། ཞུ་མ་ཐུབ་ན་ཡང་ཁྱད་ཡོད་མ་རེད། གལ་སྲིད་ཞུ་ཐུབ་མཁན་ཡོད་པ་ཡིན་པ་ཡིན་ན་རྐང་པ་གཉིས་པོ་དེ་རྡོ་རྗེ་སྐྱིལ་ཀྲུང་གནང་། དེ་ནས་ལག་པ་གཉིས་པོ་དེ་མཉམ་བཞག་བྱས། མཉམ་བཞག་ཞུ་ཡས་དེ་ང་རང་ཚོ་ཕྱག་གཡོན་མའི་གི་སྒང་ལ་གཡས་པ་དེ་བཞག་ན་ཨ་ནི་མཐེ་བོང་གཉིས་པོ་དེ་ཕར་སྦྱར། དེ་ནས་མཇིང་པ་དེ་མར་ཏོག་ཙམ་མར་སྐྱོ་བའི་རྣམ་པ་ཅན། སེམས་སྐྱོ་ཡོང་དུས་ང་རང་ཚོ་མཇིང་པ་དེ་མར་གུག་ནས་བསྡད་ཀྱི་འདུག་བ། འོ་དེ་ཡིན་ཙང་འདི་གིས་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་པ་ཡིན་ན། འཁོར་བའི་འཛམ་བུ་གླིང་གི་ད་བདེ་བ་དེ་ལ་སྙིང་པོ་མེད་པ་དང་བདེ་བ་དེ་ལ་མཐའ་མེད་པ་ག་ཚོད་ཡོད་པ་ཡིན་ན་དགོས་ཀྱི་ཡོད་པ། འདི་ཡིས་སྐྱེ་བ་ཕྱི་མ་ཕན་གྱི་མེད་པ་འདོད་པ་ཆེར་ཆེར་བྱུང་བ་ཡིན་པ་ཡིན་ན། ཨ་ནི་སེམས་ནང་ལ་ཞེན་ཆགས་དེ་ཤུགས་ཆེར་ཆེར་འགྲོ་གི་རེད། སེམས་ནང་ལ་ཞེན་ཆགས་ཤུགས་ཆེན་པོར་ཕྱིན་པ་ཡིན་པ་ཡིན་ན་ཨ་ནི་ཤི་ཡས་དྲན་གྱི་མ་རེད། ཤི་ཡས་མ་དྲན་ན་ཨ་ནི་ང་རང་ཚོ་ཆོས་སྒྲུབ་པའི་ལ་ད་བསམ་བློ་ཁོ་རང་འཁོར་གྱི་མ་རེད་པ། འོ་དེ་འདྲ་ཡི་ཆེད་དུ་ཡིན་པ་རེད། ཨ་ནི་མིག་དེ་སྣ་ཡི་རྩེ་ལ་བབས་ཐུབ་པ་ན། ཨ་ནི་བབས་མ་ཐུབ་ན་ཁྱད་ཡོད་མ་རེད། བེག་མིག་མ་བཙུམ་པ་བྱས། མིག་བཙུམ་པ་ཡིན་ན་གཉིད་ཕོག་ཡས་ཉེན་ཁ་ཡོད་རེད། བྱིང་བ་དང་རྒོད་པ་ལ་ཉེ་ལེན་དགོས་རེད། དེ་ནས་ལྕེ་དེ་རྐན་ལ་ཡར་སྦྱར་ནས་ཨ་ནི་ཁ་རྦད་མ་སྐམ་པའི་དོན་དག་ལ་རེད། སྒོམ་རྒྱུན་རིང་པོ་རྒྱག་གི་ཡོད་ན་འདི་གནང་དགོས་ས་རེད། དེ་ནས་དཔུང་པ་གཉིས་པོ་དེ་ཏོག་ཙམ་མར་ལྷོད་བྱས། གདོང་པ་ཏོག་ཙམ་ཡོད་པ། དེ་མེད་ན་དཔུང་པ་འོག་གཉིས་ལ་ང་རང་ཚོ་དྲོད་ཆེན་པོ་ཡོད་ཙང་ཡང་དྲོད་དེ་གིས་གཉིད་ཁུག་ཡ་ཉེན་ཁ་ཡོང་གི་རེད། སྒལ་པ་གི་ཚིགས་དེ་ཏོག་ཙམ་དྲང་བྱས་ནས་ར་དྲང་པོ་ཡོད་པ། སྒལ་ཚིགས་དྲང་པོ་ཡོད་པ་ཡིན་པ་ཡིན་ན། དེ་ནས་རྩ་དེ་དྲང་པོ་ཆགས་འགྲོ་གི་རེད། རྩ་དེ་བསྲང་པ་ཡིན་པ་ཡིན་ན་ཨ་ནི་རླུང་དང་ཁྲག་དེ་ཚོ་ཡག་པོ་རྒྱུ་གི་ཡོད་པ་ཡིན་ཙང་ཨ་ནི་སྒལ་ཚིགས་དེ་དྲང་པོ་དགོས་ཀྱི་རེད་གསུངས་རེད། ད་འདི་ང་རང་ཚོ་རྣམ་སྣང་གི་ཆོས་བདུན་རེད། སངས་རྒྱས་རྣམ་པར་སྣང་མཛད་ཞུ་སྟངས་དེ་འོ་དེ་འདྲའི་བྱས་ནས་ཞུ་ཡོད་ས་རེད་པ། ད་ང་རང་ཚོ་ལུས་འདི་སངས་རྒྱས་རྣམ་པར་སྣང་མཛད་ཞུ་སྟངས་ནང་བཞིན་ཞུ་ཡོད་རེད། ད་སེམས་འདི། ལུས་འདི་བསྡད་ཡོད་པ་ཡིན་ན་ཡང་སེམས་འདི་འཛམ་བུ་གླིང་ལ་འགྲོ་གི་རེད་པ། དེ་ཡིན་ཙང་སེམས་འདི་ག་པར་འདུག་རྩད་གཅོད་ཅིག་གནང་དང་། སེམས་འདི་ཕྱི་ལོགས་ལ་ཕྱིན་ཡོད་པ་ཡིན་ན་ཡང་ཁྱད་པར་ཡོད་མ་རེད། ག་པར་ཕྱིན་འདུག་སོ་སོ་ཡི་གི་ར་འཕྲོད་བྱེད་ཐུབ་པ་གནང་། དེ་ཙམ་དུ་མ་ཟད་སེམས་ནང་ལ་རྣམ་རྟོག་འདྲ་མིན་སྣ་ཚོགས་སྐྱེ་གི་རེད་པ། སེམས་ཀྱི་རྣམ་རྟོག་མང་པོ་སྐྱེ་ཡོང་དུས་ནི་དོགས་པ་མང་རུ་མང་རུ་ཕྱིན། སེམས་ནང་ལ་མ་སྐྱིད་པ་མང་རུ་མང་རུ་འགྲོ་གི་རེད་པ། དེ་ཡིན་ཙང་སེམས་ཀྱི་རྣམ་རྟོག་མེད་པ་བཟོ་ཡས་ཀྱི་ཆེད་དུ་ང་ཚོ་དབུགས་ཡར་དང་མར་དང་དབུགས་འབྱིན་རྔུབ་གསུང་ཡས་དེ་འདི་རེད། ད་ང་རང་ཚོ་དབུགས་ཡར་དང་མར་གློད་པའི་སྐབས་ལ་ཐེངས་གཅིག་གཅིག་བརྩིགས་ན་རེད། གཅིག་བརྩིགས་ཡོང་དུས་ཨ་ནི་སེམས་དེ་དབུགས་རང་ལ་དོ་སྣང་སྤྲད་ན། ནམ་རྒྱུན་དབུགས་ག་འདྲས་བཏང་གི་ཡོད་ད་ག་རང་བྱེད། ཤུགས་ཆེ་ཆུང་དེ་འདྲས་མ་བཏང་པ་བྱེད་རེད་བ། ལྷོད་ལྷོད་བྱས་ནས་ནམ་རྒྱུན་ནང་བཞིན་གང་བཏང་པ་དེ་ཉིད་འོ་དེ་འདྲས་ཅིག་བཏང་ན་སེམས་དེ་ དབུགས་རང་ལ་བཞག་ན། ད་དབུགས་ཡར་འཐེན་ན། མར་གློད། ཡར་འཐེན་ན། མར་གློད། དབུགས་ཡར་འཐེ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 ན། མར་གློད། ཨོ་ཡ། ད་ལྷོད་ལྷོད། ད་ངལ་གསོ་ཐེབས་བསྡད་པའི་བསམ་བློ་ཅིག་བཏང་ན། ད་ལུས་དང་སེམས་གཉིས་པོ་དེ་ང་རང་ཚོ་སྐར་ཆ་གཅིག་ལས་མེད་ན་ཡང་ད་དགེ་བའི་ཕྱོགས་ལ་བཞག་ཐུབ་པ་དེ་དཔེ་ཡག་པོ་བྱུང་སོང་དགོངས་པ་བཞེས་ན། དེ་མེད་ན་ང་རང་ཚོ་ལ་ད་སྡིག་པའི་ལས་དང་དགེ་བའི་ལས་གཉིས་པོ་དེ་དགེ་བ་བྱས་ཡག་ག་བྱས་དང་སྡུག་ག་བྱས་གཉིས་པོ་དེ་ཕར་བསྡུར་བ་ཡིན་པ་ཡིན་ན། སྡུག་ག་བྱས་དེ་ང་རང་ཚོ་ལ་ད་མང་ཤོས་ཡོད་པ་ཡིན་ཙང་། ད་དེ་རིང་ཡག་ག་དེ་ལ་གོམས་འདྲིས་ཤུགས་ཆེན་པོ་སྤྲད་རག་སོང་། དེ་དཔེ་དགའ་པོ་དང་ཨ་ནི་སྐལ་བ་བཟང་པོ་བྱུང་སོང་བསམ། ད་ཡག་ག་དང་སྡུག་ག་དེ་ལ་ཡང་ད་ཡག་ག་དེ་ལ་ཡང་ཨ་ནི་ང་རང་ཚོ་ཡག་ག་གནས་སྐབས་ཀྱི་ཡག་ག་མཐར་ཐུག་གི་ཡག་ག་མང་པོ་ཞེ་པོ་ཡོད་པའི་ནང་ནས་དེ་རིང་ང་རང་ཚོ་ནང་པ་ཞིག་ཡིན་པའི་ཆ་ནས་ཨ་ནི་ང་རང་ཚོ་ལུས་འདི་ཨ་ནི་སངས་རྒྱས་རྣམ་པར་སྣང་མཛད་ཞུ་སྟངས་ཀྱི་ལུས། ཀུན་སློང་དེ་ཨ་ནི་མི་དགེ་བ་བཅུ་དེ་ལ་ཁ་གཏད་བཅག་ཡས་ཀྱི་ཆེད་དུ། མི་དགེ་བ་བཅུ་ལ་ཁ་གཏད་བཅག་པ་ཙམ་དུ་མ་ཟད་ཨ་ནི་སོ་སོའི་རང་ཉིད་གཏན་གྱི་བདེ་བ་སྒྲུབ་པའི། སོ་སོའི་རང་ཉིད་གཏན་གྱི་བདེ་བ་སྒྲུབ་པའི་གི་རྒྱུ་མཚན་དེ་ཡང་གཞན་ལ་ཕན་པ་འབའ་ཞིག་སྒྲུབ་པའི་ཆེད་དུ་ཡིན་བསམ། ཨོ་ཡ། འདི་ང་རང་ཚོ་སྤྱི་ཡོངས་ཀྱི་ཀུན་སློང་བཅོས་སྟངས་ཅིག་བྱས། ད་གཉིས་པ་འདི་ལ་ད་ཁ་སང་ཁེ་ཉིན་ཉི་མ་གཉིས་ཚོ་བཀའ་མོལ་བྱུང་བ་ནང་བཞིན་ད་ཁ་སང་དགོང་དག་མར་ཉལ་ནས་དེ་རིང་ཡར་ལངས་རྒྱུ་བྱུང་བ། ཨ་ནི་ང་རང་ཚོ་ཆོས་གྲོགས་གཅིག་གཅིག་མཇལ་ཡོད་པ། དེ་འདྲའི་ཅིག་གིས་ད་སངས་རྒྱས་རྣམ་པར་སྣང་མཛད་ཞུ་སྟངས་ནང་བཞིན་ཞུ་རྒྱུ་རག་པ་དེ་དཔེ་སྐལ་བ་བཟང་པོ་བྱུང་སོང་བསམ་ནས་དགའ་བ། སེམས་ནང་ལ་དགའ་སྣང་ཤུགས་ཆེན་པོ་ཅིག་སྐྱེས་ན། གལ་སྲིད་ཁ་སང་དགོང་དག་མར་ཉལ་ནས་དེ་རིང་དགོང་དག་དེ་རིང་ཞོགས་པ་ད་ལངས་མ་ཐུབ་པ་བྱུང་བ་ཡིན་ན་ང་རང་ཚོ་ཤི་བ་རེད་པ་ད། ཤི་ཡོང་དུས་དེ་འདྲའི་ཅིག་ཆོས་ཀྱི་སྒྲ་སྐད་ཅིག་ཙམ་ཡང་ཐོས་ཡ་རག་གི་མ་རེད་པ། དེ་འདྲའི་ཅིག་དེ་རིང་ལངས་རྒྱུ་བྱུང་བ་དེ་ནི་གཙོ་བོ་སྐྱེ་བ་སྔ་མའི་ལས་བཟང་པོ་བསགས་པ་ཡིན་ཙང་ལས་དེ་གི་འབྲས་བུ་ཡིན། ལས་བཟང་པོ་བསགས་པ་དེ་ཡང་གཙོ་བོ་ནི་ང་རང་ཚོ་བླ་མ་དཀོན་མཆོག་གི་བཀའ་དྲིན། དེའི་ནང་ནས་ཡང་བླ་མའི་གི་ལམ་ཁ་ཡག་པོ་བསྟན་པ་དེ་ལ་སོ་སོ་དེ་ལ་གོམ་པ་རྒྱབ་ཐུབ་པ་ཡིན་ཙང་དེ་རིང་དེ་འདྲ་ཅིག་ད་དགེ་བའི་ལས་བཟང་པོ་ཅིག་བསགས་ཐུབ་པ་བྱུང་སོང་བསམ། ད་ཞོགས་ཀས་ནས་བཟུང་སྟེ་དགོང་དག་བར་དུ་ཁ་སང་ཁྱེད་ཡང་ང་རང་ཚོ་བཀའ་མོལ་བྱུང་བ་ནང་བཞིན་མི་ལ་ཅིག་བྱུང་ན་ཕན་པ་སྒྲུབ་ཀྱི་ཡིན། མ་བྱུང་ན་མི་ལ་གནོད་པའི་ལས་ལབ་མཁན་འདི་དེ་རིང་ཞོགས་ཀས་ནས་དགོང་དག་བར་དུ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་བློ་བཏང་། མི་ལ་ཁོང་ཁྲོ་ལངས་ཡས། ཕྲག་དོག་བྱེད། འགྲན་སེམས་བྱེད། ཁ་བཏང་ཡས། མི་ལ་ཚིག་རྩུབ་བཤད། རྫུན་མ་བཤད། གཡོ་སྒྱུ་བྱེད། ཁྲམ་པ་བྱེད། ཕར་ཚུར་དོན་མེད་ཀྱི་རྙོག་དྲ་ལངས་ཡས་སྐད་ཆ་དེ་ཚོ་ཕར་ཚུར་བཤད་དེ། དེ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་ན། ལྷག་པར་དུ་ཕ་རོལ་པོ་དེ་ལ་ཚོད་དཔག་བྱེད་ནས་ཀྱི་སྐད་ཆ་དེ་རྩ་བ་ཉིད་ནས་བཤད་ཀྱི་མེད་བསམ། ཕ་རོལ་པོའི་ཕྱི་གི་ལུས་དང་ངག་གཉིས་པོ་དེ་དངོས་གནས་གཞན་ལ་ཕན་པའི་གི་ལས་ཀ་དང་གཞན་ལ་ཕན་པའི་གི་སྐད་ཆ་བཤད་ཀྱི་འདུག་ན་དེ་ལ་རྗེས་སུ་ཡི་རང་བྱེད། དེ་མིན་ཁོ་འདི་འདྲས་བྱེད་ཀྱི་འདུག་སེམས་ནང་ན་ཏག་ཏག་ཡོད་མ་རེད་ཟེར་ནས་འོ་དེ་འདྲས་ཅིག་ཚོད་དཔག་གནང་གི་མེད་ཟེར་ནས་འོ་དེ་འདྲས་ཅིག་བསམ་བློ་བཏང་ན། ལུས་ཀྱི་བྱེད་སྟངས་དང་ངག་གི་སྐད་ཆ་བཤད་སྟངས་སྡུག་ཅག་བྱས་པ་ཡིན་པ་ཡིན་ན་སྙིང་རྗེ། ཁོ་རང་ད་ཁོང་ཁྲོའི་གཞན་དབང་དུ་སོང་ཤག་ཁོང་ཁྲོ་གི་དབང་དུ་སོང་ཡོང་དུས་ཨ་ནི་ང་རང་ཚོ་ལ་རང་དབང་ཡོད་མ་རེད། སྙིང་རྗེ་ད་ཁོ་རང་སྡིག་པ་བསགས་སོང་བསམ། མདོར་ན་ཞོགས་ཀས་ནས་དགོང་དག་བར་དུ་དགོང་དག་གཉིད་མ་ཉལ་བར་དུ་ངས་གཞན་ལ་ཕན་ཐོགས་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན། ལུས་ཀྱིས་ཕན་ཐོགས་ན་ཡང་རེད། སྐད་ཆ་བཤད་ནས་ཕན་ཐོགས་ན་ཡང་རེད། སྨོན་ལམ་བརྒྱབ་ནས་ཕན་ཐོགས་ན་ཡང་རེད། གང་ཐུབ་ཅི་ཐུབ་ཕན་ཐོགས་པ་བྱེད་ཀྱི་ཡིན། གནོད་པའི་ལབ་མཁན་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ། དེ་འདྲ་བའི་ད་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་མཁན་དེ་ཡང་སྒྲུབ་ཐུབ་པ་དེ་ཡང་གཙོ་བོ་ང་རང་ཚོ་སྐྱེ་བ་སྔ་མའི་ལས་དང་སྨོན་ལམ་གྱིས་ཐོབ་བསྡད་བཞག་པའི་ད་ཐོབ་པའི་གི་ད་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་དེ་ཐོབ་པ་ཡིན་ཙང་དེ་འདྲའི་བྱེད་རྒྱུ་རག་པ་རེད། གལ་སྲིད་དེ་འདྲའི་མི་ལུས་རིན་པོ་ཆེ་དེ་མ་ཐོབ་པ་ཡིན་པ་ཡིན་ན། ཨ་ནི་ངས་དེ་འདྲའི་ཅིག་ལས་བྱེད་ཐུབ་ཀྱི་མེད་པ་ཡིན་ཙང་མི་ལུས་རིན་པོ་ཆེ་ཐོབ་པ་དེ་སྐལ་བ་བཟང་པོ་དང་བསོད་ནམས་ཆེན་པོ་བྱུང་སོང་བསམ། དེ་འདྲ་བའི་མི་ལུས་རིན་པོ་ཆེ་དེ་ཡང་ཨ་ནི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ། དལ་བ་བརྒྱད་གསུང་ཡས་དེ་དལ་བ་གསུང་ཡས་དེ་ཁོམ་པ། ཆོས་བྱེད་ཡས་ལ་ཁོམ་པའི་གི་ད་མི་ལུས་ཅིག་ཐོབ་ཤག་བསམ། དེ་དགོངས་པ་མ་བཞེས། འདིའི་འོག་ལ་ཆོས་བྱེད་ཡས་ཀྱི་དུས་ཚོད་ཁོ་རང་མི་འདུག་ཟེར་ནས་དགོངས་པ་མ་བཞེས་པ་བྱས། བྱས་པ་ཡིན་པ་ཡིན་ན་ང་རང་ཚོ་ག་རེ་བྱས་པ་ཡིན་ན་ཡང་བྱེད་ཡས་ཀྱི་དུས་ཚོད་སྟོན་ཐུབ་ཀྱི་རེད་པ། ཆོས་སྒྲུབ་གསུང་ཡས་དེ་ཡིན་གཅིག་མིན་གཅིག་ཁ་འདོན་དགེ་སྦྱོར་བྱེད། ལག་པ་ལ་ཕྲེང་སྔགས་འཁྱེར་རེད་པ། སུ་གཅིག་མེད་ས་ས་ཆ་ལ་དགོན་པ་ནང་ལ་འགྲོ་དེ་འདྲའི་གནང་དགོས་ཡ་ཡོད་མ་རེད། གཙོ་བོ་ཆོས་གསུང་ཡས་དེ་སེམས་དེ་ལ་ཡང་སེ་ཡང་སེ་ཞིབ་འཇུག་བྱེད། སེམས་དེ་དགེ་བའི་ཆོས་ལ་འགྲོ་གི་འདུག་གས། ཨ་ནི་སྡིག་པའི་ཆོས་ལ་འགྲོ་གི་འདུག་ཞིབ་འཇུག་བྱེད། འོ་དེ་ལ་ཅིག་ག་རེ་ཞུ་དགོས་རེད་ད། སྟངས་འཛིན་བྱེད་ཐུབ་པ་ཡིན་པ་ཡིན་ན་ད་ཆོས་སྒྲུབ་པ་རེད། ཁོམ་པ་ཞུ་ཡས་དེ་མི་ཁོམ་པའི་གནས་ལས་ཆོས་སྒྲུབ་པ་ལ་དུས་ཚོད་མེད་པའི་གི་ད་གནས་དེ་ལས་ཐར་བ་ཡིན་ཙང་ཁོམ་པ་གསུངས་པ་རེད། ག་ནས་ཐར་ཡོད་རེད་ཞུས་པ་ཡིན་པ་ཡིན་ན། ང་ཚོ་དམྱལ་བ་ལས་ཐར་ཡོད་རེད། ད་བསམ་བློ་རེ་བཏང་ན། དམྱལ་བ་ལས་ཐར་དུ་མི་འདུག་འགྲོ་བ་རིགས་དྲུག་གི་ནང་ནས་ང་རང་ཚོ་དམྱལ་བ་ལས་ཐར་བསྡད་ཡོད་རེད། ཐར་བ་དེ་ཡང་སངས་རྒྱས་ཀྱིས་ཀྱང་གཡོལ་རྒྱུ་མ་རེད། ཕ་མ་ཡིས་གཡོལ་རྒྱུ་མ་རེད། རེད་བ། བླ་མ་ཡིས་གཡོལ་རྒྱུ་མ་རེད། སྐྱེ་བ་སྔ་མ་བླ་མའི་གི་གསུང་འབོད་དེ་ཉན། ཨ་ནི་ཉམས་ལེན་བྱེད། དེ་ལ་བརྟེན་ནས་ནི་ང་རང་ཚོ་དམྱལ་བ་ནང་ལ་སྐྱེ་མ་དགོས་པ་བྱུང་བ་ཡིན་ཙང་། ཨ་ནི་བླ་མ་དང་། རེད་བ། སོ་སོ་གི་ལས་དང་སྨོན་ལམ་འབྲེལ་བའི་ད་ཆོས་གྲོགས་བླ་མ་ཁོང་ཚོ་ཚང་མ་ལ་ད་ཐུགས་རྗེ་ཆེ་ཟེར། དམྱལ་བ་ནང་ལ་མི་སྐྱེ་བ་དེ་དཔེ་དགའ་ཚོར་ཆེན་པོ་སྐྱེས་ན་དཔེ་ཡག་པོ་བྱུང་ཤག་བསམ། དེ་ནང་བཞིན་ཡི་དྭགས་ནང་ལ་ཡང་སྐྱེ་མི་འདུག་ཡི་དྭགས་ནང་ལ་མི་སྐྱེ་བ་དེ་དཔེ་སྐལ་བ་བཟང་པོ་བྱུང་སོང་། དུད་འགྲོའི་ནང་ལ་ཡང་མི་སྐྱེ་བ་དེ་དཔེ་ཡག་པོ་བྱུང་སོང་། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ནང་ལ་སྐྱེ་བ་ཡིན་ན། ཉིན་མཚན་བསྟུད་མར་རེད་བ། མཚམས་མེད་པ། ཨ་ནི་སྡུག་བསྔལ་རྐྱང་རྐྱང་མྱང་དགོས་རེད། ད་ལྟ་མི་ལུས་ཐོབ་པ་དེ་དེ་འདྲ་ཅིག་སྡུག་བསྔལ་མྱང་མ་དགོས་པ་དེ་དཔེ་ཡག་པོ་བྱུང་སོང་བསམ། དགའ་བ་བསྒོམས་ན། ཕན་ཚུན་གཅིག་གིས་གཅིག་ལ་ཁོ་རང་ཡང་འདི་འདྲའི་ནང་བཞིན་དཔེ་ཡག་པོ་རེད་བསམ་ནས་རྗེས་སུ་ཡི་རང་གནང་། ནི་ང་རང་ཚོ་འགྲོ་བ་རིགས་དྲུག་གི་ནང་ནས་ལྷ་ཚེ་རིང་པོ་ལ་ནི་སྐྱེས་མི་འདུག་ལྷ་ཚེ་རིང་པོ་ལ་སྐྱེས་པ་ཡིན་པ་ཡིན་ན། དེ་ནི་སྐྱིད་པོ་མ་གཏོགས་སྡུག་པོ་ལབ་མཁན་དེ་ཁྱོན་ནས་དྲན་ཡོད་མ་རེད། ཆོས་ལབ་མཁན་དེ་རྩ་བ་ཉིད་ནས་དྲན་ཡོད་མ་རེད། དེ་ནི་སོ་སོ་ཡི་སྐྱེ་བ་སྔ་མ་རེད་བ། ཏིང་ངེ་འཛིན་བསྒོམས་པའི་མཐུ་ལ་བརྟེན་ནས་ད་དེ་འབྲས་བུ་དེ་བེད་སྤྱོད་བཏང་བཏང་ཉི་མ་གཅིག་ནི་ཤི་རན་དུས། དེ་ནི་ཤི་ས་གི་ཤི་ནས་འགྲོ་ས་གི་ས་ཆ་དེ་དམྱལ་བ་ཐིག་ནག་ཅིག་ཡིན་ཙང་། འོ་དེ་འདྲས་ཅིག་བྱུང་བ་ཡིན་ན་དཔེ་བསགས་ཀྱི་རེད་བསམ་ནས། དེ་འདྲས་དེ་བསམ་བློ་བཏང་མ་དགོས་པ་དེ་སྐལ་བ་བཟང་པོ་བྱུང་སོང་བསམ། ཀླ་ཀློ་ལབ་ན་ནི་སྐྱེ་བ་མི་འདུག་སྐྱེ་མི་འདུག་ཆོས་གང་ཡང་ཁས་མི་ལེན་མཁན། དེ་འདྲའི་ནང་ལ་ནི་སྐྱེ་མི་འདུག་བླ་མ་སྤྱན་རས་གཟིགས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་དགེ་བ་དང་སྡིག་པ་ལབ་མཁན་དེ་དབྱེ་བ་ཕྱེ་ཐུབ་པ་བྱུང་སོང་བསམ། ལོག་ལྟ་ཅན་ནི་རེད་མི་འདུག་ང་རང་ཚོ་ཡག་ག་བྱས་ན་ཡག་ག་ཡོང་གི་ཡོད་པ། སྡུག་ག་བྱས་ན་སྡུག་ག་ཡོང་གི་ཡོད་པ་དེ་ང་རང་ཚོ་གིས་ནམ་རྒྱུན་ད་ཡིད་ཆེས་བྱེད་དགོས་རེད་པ། ཡིན་ན་ཡང་ད་ལག་ལེན་བསྟར་ཐུབ་མ་ཐུབ་ལབ་མཁན་དེ་གནས་ཚུལ་ཁག་ཁག་རེད། ཡིད་ཆེས་བྱས་པ་ཙམ་གྱིས་ལོག་ལྟ་ཅན་མ་ཡིན་པ་ཆགས་འགྲོ་གི་རེད་ད། སངས་རྒྱས་མེད་པའི་ས་ཆ་ནང་ལ་སྐྱེ་མི་འདུག་སངས་རྒྱས་ལས་ལྷག་པ་དངོས་གནས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ལོན་པ་རེད་བ། གུ་རུ་རིན་པོ་ཆེའི་སྐུ་ལོན་པ། རྗེ་རིན་པོ་ཆེའི་སྐུ་ལོན་པ། སངས་རྒྱས་དང་བྱང་ཆུབ་སེམས་དཔག་ཏུ་མེད་པའི་ད་ཞིང་ནང་ལ་ང་རང་ཚོ་སྐྱེས་ཡོད་རེད་བ། དེ་ཡིན་ན་སངས་རྒྱས་མེད་པའི་ཞིང་ནང་ལ་སྐྱེ་མི་འདུག་གསུངས། དེ་ཡིན་ཙང་ང་རང་ཚོ་མི་ཁོམ་པའི་གནས་ལས་ཐར་བ་དེ་དཔེ་ཡག་པོ་བྱུང་ཤག་ཟེར་ནས་སེམས་ནང་ལ་ད་དུང་དགའ་ཚོར་ཤུགས་ཆེན་པོ་སྐྱེས་ན། ཆུང་ས་ནས་བསམ་བློ་བཏང་ན་དུད་འགྲོ་ནང་ལ་སྐྱེ་བ་ལེན་ན་ཚར་བ་དང་ང་རང་ཚོ་མི་གིས་ག་རེ་བྱེད་ཤེས་རེད་བ་དང་། ཁ་ནས་སྐྲག་མ་ཐུབ། གྲོད་ཁོག་ལྟོགས་ན་ལྟོགས་སོང་ལབ་མ་ཐུབ། འཁྱག་ན་འཁྱག་སོང་ལབ་མ་ཐུབ། ཚ་ན་ཚ་སོང་ལབ་མ་ཐུབ། ཁ་སྐོམ་ན་སྐོམ་སོང་ལབ་མ་ཐུབ། རྡོག་ཁྲེས་ཆེན་པོ་ཆེན་པོ་སྐྱེས། དེ་ཤ་ལུས། མིག་ཆུ་དེར་དེར་བཏང་། དེ་འདྲའི་གི་སྡུག་བསྔལ་ལས་ཐར་ཤག་བསམ། ད་མི་ཁོམ་པའི་གནས་ལས་ཐར་ནས་ད་ཁོམ་པའི་གནས་ནང་ལ་སྐྱེས་ཡོད་རེད། ཁོམ་གསུང་ཡ་དེ་ཆོས་སྒྲུབ་པ་ལ་དུས་ཚོད་ཁོམ་པ་ཡིན་ཙང་ཁོམ་པའི་གནས་གསུངས་པ་རེད། ད་མི་ལུས་རིན་པོ་ཆེ་གི་རྟེན་ལ་མ་གཏོགས་ཡོད་མ་རེད། ཆོས་སྒྲུབ་པ་ལ་ཁོམ་པ་ཡིན་པ་ཡིན་ན། ཨ་ནི་ཆོས་སྒྲུབ་པའི་མཐུན་རྐྱེན་རེད་བ། ཆ་རྐྱེན་ཚང་དུ་མི་འདུག་བསམ་བློ་ཞིག་བཏང་ན། ཆ་རྐྱེན་ཚང་མ་ཚང་བསྡད་རེད་ང་རང་ཚོ། སྤྱི་ཡོངས་ཀྱི་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་རེད་བ། ཨ་ནི་དྲ་རྒྱ་གི་ཐོག་ནས་ཆོས་ཉན་ཡོད་པ་རེད་བ། སོ་སོ་གི་བསྡད་ས་ཡག་པོ་ཡོད་པ། ཚ་ན་གྲང་མོ་བཏང་ཡོད་པ། གྲང་ན་ཚ་བོ་ཚ་ལོ་བཏང་ཡོད་པ། ཆུ་གྲང་མོ་འཐུང་མ་དགོས་ན་ཚ་བོ་འཐུང་ཡ་ཡོད་པ། ཚ་བོ་འཐུང་ཡ་མེད་འདོད་ཀྱི་མེད་ན་གྲང་མོ་འཐུང་ཡ་ཡོད་པ། ཨ་ནི་ཞལ་ལག་ཡིན་པ་ཡིན་ན་ག་རེ་བདམས་བདམས་ཡོད་པ། དཔེ་ཆ་ཡིན་ན་ག་རེ་བདམས་བདམས་ཡོད་པ་རེད་བ། གནས་སྐབས་ཀྱི་བསམ་བློ་བཏང་ན་ཡང་དེ་རེད། ཆ་རྐྱེན་གཞན་དག་བསམ་བློ་བཏང་པ་ཡིན་ན་ཆོས་སྒྲུབ་པའི་གི་མཐུན་རྐྱེན་ང་རང་ཚོ་ང་རང་མི་ནང་ལ་ནི་སྐྱེས་ཤག་སངས་རྒྱས་ཀྱི་བསྟན་པ་དར་ས་ལ་ནི་སྐྱེས་ཤག་དབང་པོ་ནི་ཚང་ཤག་མིག་ནི་མཐོང་གི་འདུག་ཨམ་ཅོག་ནི་གོ་གི་འདུག་རེད་བ། སྐད་ཆ་ནི་བཤད་ཐུབ་ཀྱི་འདུག་སྐད་ཆ་བཤད་མ་ཐུབ་པ་ཡིན་ན་ཡང་སེམས་ནི་སོ་སོ་ལ་དད་པ་དང་ཡིད་ཆེས་ཡོད་བསྡད་པ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ནི་བྱེད་ཀྱི་རེད། ནི་ང་རང་ཚོ་མཚམས་མེད་ཀྱི་སྡིག་པ་ནི་བསགས་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་ལ་སོ་སོ་ལ་ཚང་དགོས་ཡ་གི་ཆ་རྐྱེན་ནི་ཚང་ཤག་ད་སོ་སོ་ལ་ཚང་བའི་དགོས་ཡའི་ཆ་རྐྱེན་དེ་ཚང་བ་ཡིན་ན་ནི་ཕྱི་གི་ཆ་རྐྱེན་ཚང་འདུག་མི་འདུག་མ་ཞིབ་འཇུག་བྱེད་ཡོང་དུས་ཕྱི་ཡི་ཆ་རྐྱེན་ཡང་ཚང་ཤག་ཞལ་སྦྱོར་ལྔ། སངས་རྒྱས་འཛམ་བུ་གླིང་དུ་ནི་ཕེབས་ཡོད་རེད། ཕེབས་ས་ཀྱི་ས་ཆ་ལ་སྐྱེས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཆོས་ནི་མང་པོ་ཞེ་པོ་གསུངས་གནང་ཤག་དེ་ལས་ཀྱང་ལྷག་པ་བླ་མ་སྤྱན་རས་གཟིགས་ཀྱིས་ཉིན་མཚན་བསྟུད་མར། ད་ང་རང་ཚོ་གི་བསོད་ནམས་ཀྱིས་མ་འཁྱོལ་བ་རེད་མ་གཏོགས་བསོད་ནམས་ཀྱིས་འཁྱོལ་བ་ཡིན་པ་ཡིན་ན་བླ་མ་སྤྱན་རས་གཟིགས་གསུང་ཆོས་ག་ཚོད་ཉན་འདུག་རེད་བ། དམ་པའི་ཆོས་ནི་བསྟན་གནང་ཤག་བཅོམ་ལྡན་འདས་ནས་མར་བརྒྱུད་བསྡད་པའི་སངས་རྒྱས་ཀྱི་བསྟན་པ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ནི་ད་ལྟ་བར་དུ་གནས་བསྡད་པ། ལྷག་པར་དུ་ཨ་ནི་འཛམ་བུ་གླིང་འདི་ལ་ཅིག་ནང་པ་སངས་རྒྱས་པའི་ཆོས་ལྟ་གྲུབ་ཞུ་ཡ་དེ་འཛམ་བུ་གླིང་གི་ཆོས་ཁས་ལེན་མཁན་ཡིན་ན་ཡང་ཁས་མ་ལེན་མཁན་ཡིན་པ་ཡིན་ན་ཡང་ཚང་མས་ཀྱི་མོས་པ་དང་གུས་པ་བྱེད་ཡ་དེ་ཨ་ནི་ཇེ་མང་ཇེ་མང་འགྲོ་གི་ཡོད་རེད། དེ་ཡོང་བ་དེ་ཡང་གཙོ་བོ་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་བསམ་པའི་གཉིས་ཀ་ཡི་ཐོག་ནས་བཀའ་དྲིན་བསམ་ཤེས་ཅིག་གནང་། བསྟན་པ་གནས་པ་ཙམ་དུ་མ་ཟད་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་ལ་སློབ་སྦྱོང་བྱེད་མཁན་ག་ཚོད་འདུག་འཛམ་བུ་གླིང་ནང་ནས་ཁོང་གི་ཞབས་ལ་བཅར་མཁན་ག་ཚོད་འདུག་སློབ་སྦྱོང་སྐད་གྲགས་ཆེན་པོ་ཡོད་པ། ཚན་རིག་པ་སྐད་གྲགས་ཆེན་པོ། རེད་བ། ཆབ་སྲིད་ཀྱི་མི་སྣ་སྐད་གྲགས་ཆེན་པོ། དེང་དུས་ཀྱི་སློབ་ཕྲུག་སྐད་གྲགས་ཆེན་པོ་དེ་འདྲས། མཐོ་རིམ་སློབ་གྲྭ་ཐོན་ནས་ཕེབས། སློབ་སྦྱོང་ང་མ་གཏོགས་མེད་ལབ་མཁན་དེ་ཚོ་ཚང་མ་བླ་མ་སྤྱན་རས་གཟིགས་ཀྱིས་ཤོག་གསུང་གི་ཡོད་མ་རེད། ཁོ་རང་ཚོ་ཁོ་རང་ཚོའི་ཞབས་ལ་གཏུགས་ནས་འདི་འདྲ་ཞིག་ཡོང་བ་དེ་ཁམས་གསུམ་དབང་དུ་བསྡུས་གསུང་ཡས་དེ་ཡིན་པ་འདྲ། དེ་འདྲ་ཡོང་བ་དེ་གཙོ་བོ་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ཟུང་འབྲེལ་གྱི་སྒོམ་པ་ལ་བརྟེན་ནས་ད་ཁམས་གསུམ་དབང་དུ་བསྡུས་པ་རེད་བ། ང་རང་ཚོ་ཡིན་པ་ཡིན་ན་དེའི་རྗེས་སུ་འཇུག་ཐུབ་པ་དེ་དངོས་གནས་ད་ལས་དང་སྨོན་ལམ་རླབས་པོ་ཆེ་བསགས་ཤག་བསམ་བློ་བཏང་ན། འོ་འདི་རེད། ད་ང་ཚོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་རིན་པོ་ཆེ་རྩ་ཆེན་པོ་ཐོབ་གསུང་ཡས་འདི། ད་འདི་ལ་ང་ཚོ་ལམ་རིམ་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་དལ་འབྱོར་རྙེད་དཀའ་བ་བསམ་པ་གསུང་ཡས་འདི་རེད། བློ་ལྡོག་རྣམ་བཞི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་དལ་འབྱོར་རྙེད་དཀའ་བ་བསམ་པ་འདི་རེད། ད་དེ་རིང་ང་ཚོ་ད་ཁ་སང་ཁྱེད་རང་གིས་ང་རང་ཚོ་ཕྲན་བུ་ཕྲན་བུ་བསམ་བློ་བཏང་བཞག་པ་རེད། ཚར་ནས་ད་ང་རང་ཚོ་འཆི་བ་མི་རྟག་པ་སྒོམ་སྟངས། དལ་བ་བརྒྱད་འབྱོར་པ་བཅུ་ཚང་བའི་མི་ལུས་རིན་པོ་ཆེ་འདི་རྙེད་དཀའ་བ་རག་ཡ་ལ་དཀའ་ལས་ཁག་པོ་རེད་བ། མེད་པ་ཆགས་ཡ་ལ་ལས་སླ་པོ། ད་དང་པོ་འདི་རྩ་ཆེན་པོ་རེད་བ། ད་མི་ལུས་རིན་པོ་ཆེ་འདི་རྩ་ཆེན་པོ། རག་ཡ་ལ་དཀའ་ལས་ཁག་པོ། ནད་པ་ཆགས་ཡ་ལ་དཔེ་སྟབས་བདེ་པོ། དབུགས་ཡར་བཏང་མར་བཏང་མ་ཐུབ་ན་ཤི་བ་རེད་པ་ད། དཔེར་ན་ང་རང་ཚོ་ཚང་མ་ཨ་རི་ལ་བཞུགས་ཀྱི་ཡོད་པ་ཡིན་ཙང་། ཨ་རི་གི་ཌོ་ལར་འདི་རྩ་ཆེན་པོ་རེད་པ་ད། ཌོ་ལར་མེད་ན་བྱེད་ཤེས་ཡ་མི་འདུག་པ་ད། ཌོ་ལར་རྩ་ཆེན་པོ། རག་ཡ་ལ་དཀའ་ལས་ཁག་པོ། གཏོར་ན་ཟླ་བ་གཅིག་གི་གླ་ཆ་ཚང་མ་ཆུ་ཚོད་ཁ་ཤས་ལ་གཏོར་ཐུབ་ཡ་འདུག་པ་ད། དེ་ཡིན་ཙང་མེད་པ་ཆགས་ཡ་ལས་སླ་པོ་རེད་འདུག་དེ་འདྲ་བའི་མི་ལུས་རིན་པོ་ཆེ་དེ་ད་མི་རྟག་པ་རེད་བསམ་བློ་བཏང་ན། མི་རྟག་པ་བསམ་བློ་བཏང་བརྟན་པོ་མེད་པ། མི་རྟག་པ། མི་བརྟན་པ། བརྟན་པོ་མེད་པ་གཅིག་པ་རེད། ད་ལྟ་སྐྱིད་པོ་ཡོད་ན་ད་ལྟ་རང་ན་ཡོང་གི་རེད། རེད་བ། ད་ལྟ་ན་གི་ན་གི་ད་ལྟ་ཤི་སོང་ལབ་ཡང་སྒྲ་གོ་ཡོང་གི་རེད། ད་ལྟ་རང་འཆམ་པོ་ཡོད་པ་ཡིན་ན་ད་ལྟ་རང་རྒྱག་རེས་རྒྱག་ཡོང་གི་རེད། ད་ལྟ་རྒྱག་རེས་རྒྱག་གི་མི་བསད་སོང་ལབ་ཡ་གི་སྒྲ་དེ་འདྲ་མང་པོ་གོ་ཡོང་གི་འདུག་བ། སྐད་ཆ་དེ་འདྲ་རེད་བ། དེ་ཡིན་ཙང་མི་རྟག་པ་ཡིན་པའི་རྟགས་རེད་བསམ་བློ་བཏང་། བརྟན་པོ་མེད་པ། ང་རང་ཚོ་ཨ་མ་ཁོག་པ་ནང་ནས་སྐྱེས་དུས་མ་ར་སང་སང་སྐྱེས་པ་རེད། དུག་ལོག་ཡ་ཡོད་མ་རེད། མགོ་ལ་སྐྲ་ཡ་ཡོད་མ་རེད། རེད་བ། ཡིན་ན་ཡང་དེ་འདྲ་ཡོད་མི་ལུས་དེ་ལ་ང་རང་ཚོ་ངའི་ལག་པ། ངའི་རྐང་པ། ངའི་མགོ། ངའི་ཁ། ངའི་སྣ་ཟེར་ནས་ང་རང་ཚོ་ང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 ་བེད་སྤྱོད་བཏང་བསྡད་ཡོད་རེད་བ། སོ་སོའི་ཨ་བོ་རང་གིས་འཇོན་བཞག་པ་ཡི་བསམ་བློ་འཁོར་གྱི་ཡོད་རེད་བ། དེ་བྱས་ཡོང་དུས་རྟག་པ་བསམ་བློ་བཏང་གི་ཡོད་ས་རེད། འགྱུར་བ་འགྲོ་ཡ་མེད་པ། ག་ལེར་བསམ་བློ་བཏང་ན། ངའི་ལག་པ། ངའི་རྐང་པ། ངའི་མགོ། ངའི་པུས་མོ། ངའི་གྲོད་ཁོག་ལབ་ཡ་གི་ངའི་ངའི་ངའི་བྱེད་ཀྱི་ད། ཞེན་ཆགས་སྐྱེས་བསྡད་ས་དེ་ཕ་མ་གཉིས་ནས་གཡར་བ་འདི་ང་རང་ཚོ་བསམ་བློ་འཁོར་གྱི་ཡོད་མ་རེད། ཕ་མ་གཉིས་ཀྱི་ཁུ་ཁྲག་ལས་བྱུང་བ་འདི་བསམ་བློ་འཁོར་གྱི་ཡོད་མ་རེད། གཟུང་འཛིན་རྣམ་རྟོག་འཁྲུལ་པའི་གྲོང་ཁྱེར་དུ། འཁོར་བ་ལ་གསུང་གི་ཡོད་རེད་བ། མི་གཙང་འབྱུང་བཞི་སྒྱུ་མའི་ཕུང་པོ་དང་། མི་གཙང་བ་གཉིས་ཕ་ཡི་ཁུ་བ་དང་མ་ཡི་ཁྲག་གཉིས་ལ་བརྟེན་ནས་བྱུང་བ། འབྱུང་བ་བཞི་ཚང་མ་རུག་རུག་བྱས་པ་ལ་བརྟེན་ནས་བྱུང་བའི་གི་ད་ལུས་པོ་འདི་རེད་བ། ཡིན་ཙང་ཕ་མ་གཉིས་ལ་བརྟེན་ནས་ཕ་མ་གཉིས་ཀྱིས་གཡར་བཞག་རྒྱུ་རེད་ཤག་མ་གཏོགས། སོ་སོ་རང་གིས་འཇོན་བཞག་རྒྱུ་རེད་མི་འདུག་བ། གཡར་བཞག་པ་ཡིན་ཙང་། ཤི་འགྲོ་དུས་ད་ག་རང་བཞག་འགྲོ་དགོས་འདུག་མ་གཏོགས། མི་གཡར་ཚར་བའི་རྗེས་ལ་ཕར་བཞག་དགོས་ཀྱི་རེད་པ་ད། དེ་ཡིན་ཙང་ལུས་པོ་དེ་ལ་ཨ་ནི་བདག་པོ་རྒྱག་དགོས་རེད་དེ། ལུས་པོ་དེ་ལ་བརྟེན་ནས་ང་རང་ཚོ་སྡིག་པའི་ལས་བསགས་རྒྱུ་མི་འདུག་བསམ་བློ་བཏང་ན། ང་ལ་མིག་ལོག་ལྟ་སོང་ལབ་ཡོང་དུས། མིག་དེ་ཕ་མ་གིས་སྤྲད་རྒྱུ་གཡར་བཞག་རྒྱུ་མིག་དེ་རེད་བ། དེ་ལ་བརྟེན་ནས་ང་ཚོ་སྡིག་པ་བསགས་ཡོང་གི་རེད་བ། ང་ལ་སྐད་ཆ་སྡུག་ཅག་བཤད་སོང་ལབ་ཡོང་དུས་ང་དེ་ཕ་མ་གིས་གཡར་བཞག་པའི་ད་ལུས་པོ་དེ་རེད་བ་ད། ངའི་ལག་པ་ལ་མནན་སོང་། ང་ལ་འབུད་རྒྱག་བཏང་སོང་། རེད་བ། འོ་དེ་ཚོ་ཚང་མ་འདི་ག་རེད། མི་གཞན་གྱིས་གཡར་བཞག་པའི་གི་ད་ཅ་ལག་ལ་ང་རང་ཚོ་གིས་ད་ཧམ་པ་ཆེན་པོ་བྱེད་པའི་བཟོ་འདྲ་ཆགས་པ་རེད། ནི་ག་ལེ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 ་ཡར་ཆེར་ཆེར་ཆེར་ཕྱིན། ཨ་ནི་ད་ལྟ་མགོ་དཀར་པོ་ཆགས་ཡོང་གི་རེད། ལངས་ཐུབ་ཀྱི་ཡོད་མ་རེད། ཟ་ཐུབ་ཀྱི་ཡོད་མ་རེད། སྐད་ཆ་ཉན་ཐུབ་ཀྱི་ཡོད་མ་རེད། ཨམ་ཅོག་གོ་གི་ཡོད་མ་རེད། ནི་ག་རེ་རེད་ཟེར་ན། མི་རྟག་པ་ཡིན་པའི་རྟགས་རེད། སོ་སོའི་ལུས་པོ་རྩ་ཆེན་པོ་འདི་བརྟན་པོ་མི་འདུག་བ་བསམ་བློ་བཏང་། རྩ་ཆེན་པོ་དེ་རེད་ཤག་དེ། རག་ཡ་ད་དཀའ་ལས་ཁག་པོ་རེད་ཤག་ཡིན་ན་ཡང་ད་རྒྱུན་རིང་པོ་གནས་ཀྱི་མི་འདུག་བ་བསམ་བློ་བཏང་ཡོང་དུས་ང་རང་ཚོ་ཡང་སེམས་ནང་ལ་ཨ་ནི་ཡང་ཚོར་བ་གཞན་དག་ཅིག་སླེབས་ཐུབ་པ་བྱེད་དགོས་རེད། རྩ་ཆེན་པོ་ཡིན། རག་ཡ་ལ་དཀའ་ལས་ཁག་པོ། ནང་བཞིན་ཡང་མེད་པ་ཆགས་ཡ་མེད་རྒྱུ་ཡོད་ན་ད་འགྲིག་གི་རེད་བ། ལམ་སང་མེད་པ་ཆགས་ཀྱི་འདུག་བ་བསམ་བློ་བཏང་ན། ད་འཆི་བ་མི་རྟག་པ་སྒོམ་ཡོང་དུས། འཆི་ལ་བསམ་བློ་མ་བཏང་བར་སོ་སོ་རང་ལུས་པོ་དེ་ལ་བསམ་བློ་བཏང་ན་མགོ་ནས་མར་རྐང་པའི་མཐིལ་བར་དུ། དང་པོ་མགོ་ནང་ལ་སྐྲ་ཡོད་མ་རེད། ད་ལྟ་སྐྲ་སྐྱེས་བསྡད་རེད། སྐྲ་སྐྱེས་ནས་དང་པོ་ནག་པོ་ཡོད་རེད། ད་ལྟ་དཀར་པོ་ཆགས་ཚར་རེད། དང་པོ་སྐྲ་གང་ཚ་ཡོད་རེད། ད་སྐྲ་བུད་འགྲོ་གི་ཡོད་རེད། སྔོན་མ་དཔྲལ་མགོ་ལ་གཉེར་མ་ཡོད་མ་རེད། དེང་སང་གཉེར་མ་ཡོད་རེད། སྔོན་མ་མིག་ཡག་པོ་ཞེ་པོ་མཐོང་གི་ཡོད་རེད། དེང་སང་མིག་ཡག་པོ་མཐོང་གི་ཡོད་རེད། སྔོན་མ་ཁ་ལག་ཡག་པོ་ཟ་ཐུབ་ཡོད་རེད། དེང་སང་ཁ་ལག་ཟ་ཐུབ་ཡོད་རེད། སྔོན་མ་ག་རེ་ཟ་ས་རེད། དེང་སང་ག་རེ་ཡིན་པ་ཡིན་ན་འཛེམ་དགོས་ཡ་ཆགས་བསྡད་ཀྱི་འདུག་སྔོན་མ་དུག་ལོག་ག་རེ་གོན་དགོས་རེད། དེང་སང་ད་དུག་ལོག་གང་བྱུང་མང་བྱུང་གོན་ཡ་མི་འདུག་སྔོན་མ་རྒྱགས་པ་ཡོད་རེད། དེང་སང་སྐམ་པོ་ཆགས། སྔོན་མ་སྐམ་པོ་ཡོད་རེད། དེང་སང་རྒྱགས་པ་ཆགས། སྔོན་མ་ག་པར་ཡིན་ན་འགྲོ་ཐུབ་ཡོད་རེད། དེང་སང་འགྲོ་ཡ་ལ་མི་རོགས་པ་དགོས་འདུག་བསམ་བློ་བཏང་། སྔོན་མ་གཉིད་ག་ཚོད་ཉལ་ཉལ་རེད། དེང་སང་གཉིད་ཁུག་ཡ་ལ་ཁག་པོ་འདུག་དེ་འདྲའི་བསམ་བློ་བཏང་ཡོང་དུས། ཨོ་ད་མི་རྟག་པ་ཡིན་པ་བརྟན་པོ་མེད་པ་དེ་དངོས་གནས་རེད་ཤག་བསམ་ནས་བསམ་བློ་འཁོར་དགོས་ཡོད་ས་རེད། ད་ལུས་པོ་རང་འདི་འདྲ་ཡིན་ཙང་ཨོ་དངོས་གནས་རེད་ཤག་བརྟན་པོ་ད་མི་འདུག་ཨ་བསམ་དགོས་རེད། ད་དེ་འདྲ་བའི་ད་མི་ལུས། ངའི་མི་ལུས་ངའི་ལུས། ལབ་པའི་གི་ལུས་དེ་ཡང་ཨ་ནི་ཉི་མ་གཅིག་ཡིན་གཅིག་མིན་གཅིག་མེད་པ་ཆགས་ཀྱི་རེད་བསམ་དགོས་པ་རེད། ངེས་པར་འཆི་བ། ང་ཚོ་ཡིན་གཅིག་མིན་གཅིག་ཉི་མ་གཅིག་ཡིན་གཅིག་མིན་གཅིག་ཤི་དགོས་རེད་པ། ད་མ་ཤི་བ་བསྡད་ས་ཡོད་མ་རེད། ངེས་པར་འཆི་བ་དེ་ལ་ཏོག་ཙམ་དགོངས་པ་བཞེས་ན། ང་ཡིན་གཅིག་མིན་གཅིག་ཤི་དགོས་ཀྱི་འདུག་བསམ་བློ་བཏང་ན་འདུག་བསམ་བློ་ག་རེ་འཁོར་གྱི་འདུག་ངེས་པར་དུ་ཤི་དགོས་ཀྱི་ཡོད་ན། ག་དུས་ཤི་གི་རེད། སང་ཉིན་ཤི་གི་རེད་པས། གནངས་ཉིན་ཀ་ཤི་གི་རེད་པས། དེ་རིང་དགོང་དག་ཤི་གི་རེད་པས། ཟླ་བ་རྗེས་མ་ཤི་གི་རེད་པས། ལོ་རྗེས་མ་ཤི་གི་རེད་པས་ལབ་ན། ལབ་ཐུབ་ཀྱི་མ་རེད། ག་དུས་ཤི་དང་ག་དུས་ཤི་ཧ་མ་གོ་བ། ནམ་འཆི་ངེས་མེད། ད་འདི་ལ་ཏོག་ཙམ་བསམ་བློ་བཏང་ན། དང་པོ་དེ་ལ་ཡིན་གཅིག་མིན་གཅིག་སྐྱེས་པའི་མཐའ་མ་ཤི་དགོས་པ། མ་ཤི་བ་བསྡད་ས་མེད་པ། ཤི་ཡིན་གསུང་ཡ་འདི་ད་ལྟ་ང་རང་ཚོ་ཕ་མ་གིས་སྤྲད་བཞག་པའི་གི་ད་ལུས་པོ་དེ་གི་ད་འགྱུར་བ་འགྲོ་གི་ཡོད་རེད་པ། ད་དོར་ནས་སེམས་འདི་ཤི་ཡ་ཁྱད་ཡོད་མ་རེད་པ། འདི་ལུས་པོ་འདི་ག་དུས་བརྗེ་པོ་སློག་གི་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ལ་གདེང་ཚོད་མེད་པ། ནམ་འཆི་ངེས་མེད་རེད་པ། ཤི་ཡས་ནི་ཤི་དགོས་ཀྱི་འདུག་ག་དུས་ཤི་དང་ག་དུས་ཤི་ཧ་གོ་གི་མི་འདུག་ལབ་ཡོང་དུས། ང་རང་ཚོ་གསུམ་པ་འདི་ལ་ད་འདི་གིས་ག་རེ་གིས་ཕན་ས་རེད། ཤི་ཡས་ནི་ངེས་པར་དུ་ཤི་དགོས་ཀྱི་འདུག་ག་དུས་ཤི་དང་ག་དུས་ཤི་ནི་ཧ་གོ་གི་མི་འདུག་དངངས་སྐྲག་བྱས་ནས་བསྡད་དགོས་རེད་པས། དེ་ལ་ཅིག་ཐབས་ཤེས་གཞན་དག་ཅིག་འདུག་བསམ་བློ་བཏང་ཡོང་དུས། ད་འཆི་བའི་སྐབས་སུ་ཤི་རན་དུས་ང་རང་ཚོ་ཆོས་མ་གཏོགས་སུ་གཅིག་གིས་མི་ཕན་པ། སུ་གཅིག་གིས་ཕན་ཐོགས་མེད་པ། གཉེན་ཉེ་ཚན་ག་ཚོད་ཡོད་པ་ཡིན་ན་ཡང་ཤི་བའི་སྐབས་སུ་ཕན་ཐོགས་ཀྱི་མ་རེད། ད་རོ་དེ་ཚོ་ཡར་མར་ཐབས་ཤེས་ད་བྱེད་ཀྱི་ཡོད་རེད་དེ། སྐྱེ་བ་ཕྱི་མ་འགྲོ་དུས་སོ་སོ་རང་རང་འགྲོ་དགོས་རེད་པ་ད། ཚེ་འདི་ལ་ཅིག་བསགས་བསགས་གྲུང་གྲུང་བྱས་ནས་རྒྱུ་ནོར་བསགས་བཞག་པ་ཡིན་པ་ཡིན་ན་ཡང་། ཤི་བའི་སྐབས་སུ་འདི་གིས་ཕན་ཐོགས་མ་རེད། འདས་པའི་རིང་ལ་ཨ་ནི་དབང་ཡོད་དང་དེ་འདྲའི་ཅིག་དབང་གིས་མི་ག་ཚོད་སྤུངས་ཡོད་པ་ཡིན་པ་ཡིན་ན། ཤི་བའི་སྐབས་སུ་སོ་སོ་གཅིག་པུ་འགྲོ་དགོས་རེད། མཉམ་དུ་ཡོང་རོགས་བྱེད་ཀྱི་མ་རེད། ཡོང་པ་ཡིན་ན་ཡང་སོ་སོ་ཕན་གྱི་མ་རེད། འདས་པའི་སྐབས་ལ་བཟའ་ཚང་ག་ཚོད་འཆམ་པོ་ཡོད་པ་ཡིན་པ་ཡིན་ན། ཤི་བའི་སྐབས་སུ་སོ་སོ་གཅིག་པུ་འགྲོ་དགོས་ཀྱི་འདུག་འདས་པའི་སྐབས་སུ་སོ་སོ་གི་ཕྲུ་གུ་གིས་ག་ཚོད་བྱམས་པོ་བྱས་ཡོད་པ་ཡིན་ན། ཤི་བའི་སྐབས་སུ་སོ་སོ་གཅིག་པུ་འགྲོ་དགོས་ཀྱི་འདུག་འདས་པའི་སྐབས་སུ་མི་གིས་ཡག་པོ་འདུག་ག་ཚོད་བསྟོད་ར་བཏང་པ་ཡིན་པ་ཡིན་ན། ཤི་བའི་སྐབས་སུ་སོ་སོ་གཅིག་པུ་འགྲོ་དགོས་ཀྱི་འདུག་འདས་པའི་སྐབས་སུ་མི་གིས་ཁ་ག་ཚོད་བཏང་པ་ཡིན་པ་ཡིན་ན། ཤི་བའི་སྐབས་སུ་སོ་སོ་གཅིག་པུ་འགྲོ་དགོས་ཀྱི་འདུག་འདི་སྐབས་སུ་ཕན་ཐོགས་མཁན་སུ་ཞིག་མི་འདུག་ཨ་བསམ། ད་ཕན་ཐོགས་མཁན་འདི་ང་རང་ཚོ་ཆོས་ཀྱི་བག་ཆགས། དགེ་བའི་བག་ཆགས་རེད་བ། ཆོས་ཀྱི་ས་བོན། དགེ་བའི་ས་བོན། ཨ་ནི་ཆོས་ཀྱི་བག་ཆགས་བཞག་བཅུག་མཁན་གྱི་ད་བླ་མ་སྐྱེས་ཆེན་དམ་པ། བླ་མ་སྤྱན་རས་གཟིགས། གི་གདམས་ངག་དང་། ཨ་ནི་སོ་སོའི་འདས་པའི་རིང་ལ་ཆོས་ལ་ཕྲ་ལ་ཕྲན་བུ་ཐོས་ཡོད་པ་ཡིན་ན། ཐོས་པས་ཆོས་རྣམས་ཤེས་པར་བྱ། ཐོས་པས་སྡིག་ལས་ལྡོག་པར་བྱེད། རེད་བ། སངས་རྒྱས་བཅོམ་ལྡན་འདས་རང་འདི་གསུངས་རེད་བ། ཆོས་མ་གཏོགས་སུ་གཅིག་གིས་ཕན་གྱི་མི་འདུག་བསམ་བློ་བཏང་། ཡང་བསྐྱར་སྐྱེས་པའི་ཐ་མ་འཆི་དགོས་ཀྱི་འདུག་ངའི་ལུས་པོ་འདི་ཕ་མ་གིས་གཡར་བཞག་པ་རེད་ཞེས་མ་གཏོགས། ང་རང་རང་ལ་རང་དབང་མི་འདུག་ཨ་བསམ་བློ་བཏང་། དེ་འདྲ་བའི་ལུས་པོ་དེ་ཡང་ཨ་ནི་ཉི་མ་གཅིག་མེད་པ་ཐལ་བ་ཆགས་འགྲོ་གི་འདུག་དགོངས་པ་བཞེས་ན། ལུས་པོ་འདི་ག་དུས་ཐལ་བ་ཆགས་ཀྱི་རེད་ལབ་པ་ཡིན་པ་ཡིན་ན། ཧ་གོ་གི་མ་རེད། གཅིག་བྱས་ན་དེ་རིང་དགོང་དག་ཐལ་བ་ཆགས་ཀྱི་རེད། གཅིག་བྱས་ན་སང་ཉིན་ཆགས་ཀྱི་རེད། གཅིག་བྱས་ན་གནངས་ཉིན་ཀ། གཅིག་བྱས་ན་བདུན་ཕྲག་རྗེས་མ། གཅིག་བྱས་ན་ཟླ་བ་རྗེས་མ། གཅིག་བྱས་ན་ལོ་རྗེས་མ། ག་དུས་ཆགས་དང་ག་དུས་ཆགས་ཧ་གོ་མི་འདུག་བསམ་བློ་བཏང་ན། འདི་འདྲའི་སྐབས་ལ་ད་དངངས་སྐྲག་སྐྱེས་ནས་བསྡད་དགོས་རེད་པས། ད་ནམ་རྒྱུན་གྲོགས་པོ་གྲོགས་མོ་གཉེན་ཉེ་ཚན་རྒྱུ་དཔལ་འབྱོར་ག་ཚོད་ཡོད་པ་ཡིན་ན། འདི་ཡིས་སོ་སོ་ཤི་རན་དུས་སེམས་པ་སྐྱིད་པོ་བཟོ་གི་འདུག་སོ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 ་དྲི་བ་ཞིག་བཏང་པ་ཡིན་པ་ཡིན་ན། འོ་ད་གཉེན་ཉེ་ཚན་སུ་གཅིག་གིས་ཕན་གྱི་མེད་པ། སྨན་ཁང་ནང་ལ་འཁྱེར་བ་ཡིན་པ་ཡིན་ན། སྨན་པ་ཡིས་ད་ཟླ་བ་རྗེས་མ་ཤི་འགྲོ། ཟླ་བ་6་མ་གཏོགས་དུས་ཚོད་མི་འདུག་ཟེར་ནས་དུས་ཚོད་སྤྲད་ཡོང་གི་རེད། ད་རྒྱུ་དཔལ་འབྱོར་མང་པོ་ཡོད་ཙང་ད་ཞབས་རིམ་སྒྲོལ་མ་བསག་ཡ་ད་ཅིག་མང་པོ་ཞིག་གནང་དགོས་རེད་དེ། སྐྱེ་བ་སྔོན་མ་ལས་ཀྱི་འཕེན་པས་ད་སོ་སོ་གི་ཚེ་འདི་རྫོགས་ཡོང་དུས་ཞབས་རིམ་བསྒྲུབས་ནས་ཡང་ཚེ་གསོ་ཡ་གང་ཡང་ཡོད་མ་རེད། ད་ཐ་མ་འདི་ག་རེ་རེད། གཉེན་ཉེ་ཚན་ཚང་མ་མཐའ་སྐོར་ནས་ལག་པ་ལ་ཟིན། མགོ་ལ་སྣུམ་འདྲ་བླུགས། ཕུར་ཕུར་བྱེད། ཁ་ནང་ལ་བྱིན་རླབས་ལ་བླུགས། བྱིན་རླབས་ལ་བླུགས། རྐང་པ་ལ་ཕུར། རེད་བ། འོ་དེ་འདྲའི་ཅིག་གི་དུས་ཚོད་སྒང་ལ་སླེབས་ཡོང་དུས་ད་ག་འདྲས་བྱེད་ག་བསམ་བློ་བཏང་ཡོང་དུས། ད་ཆོས་མ་གཏོགས་གང་གིས་ཀྱང་ཕན་གྱི་མི་འདུག་ལབ་ཡ་བསམ་བློ་ཅིག་སླེབས་དགོས་པ་རེད། ཆོས་མ་གཏོགས་གང་གིས་ཀྱང་ཕན་གྱི་མི་འདུག་ལབ་ཡ་བསམ་བློ་སླེབས་ཡ་ལ། འདི་འདྲའི་སྐབས་ལ་ད་ལྟ་ང་རང་ཚོ་གི་ཆོས་ཐོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་སྐྱེ་མཚམས་དེ་ལ་ཨ་མཆོག་ནང་ལ་བླུག་མཁན་ཅིག་བྱུང་ན། དེ་ནི་ཆོས་དེ་ཡིས་ཕན་པ་རེད། ད་ལྟ་ཡར་ཁ་བཏང་མར་ཁ་བཏང་། ཡར་ཁ་གཏད་བཅག་མར་ཁ་གཏད་བཅག་ཚེ་འདི་གི་ཕྲན་བུ་ཅིག་གི་བདེ་བ་དེ་ལ་མི་ལ་དགྲ་བསགས། མི་དེ་མཐོང་པ་ད་ག་རང་དེ་ནི་མི་ཚང་མ་བྲོས་འགྲོ་དགོས་བཟོས་པ་ཡིན་པ་ཡིན་ན། ནི་སྐྱེ་མཚམས་དེ་ཕན་གྱི་མ་རེད། རྒྱུ་ལ་སེམས་ཆགས། ཁང་པ་ལ་སེམས་ཆགས། ཕ་མ་སྤུན་མཆེད་ལ་སེམས་ཆགས། གང་དྲག་ཟེར་ནས་སེམས་སྐྱོ་ལྷང་ལྷང་འགྲོ་དགོས་ཆགས་ཀྱི་རེད་བ། དེ་ཡིན་ཙང་ང་ཚོ་མི་ལུས་རིན་པོ་ཆེ་དེ་ཁོམ་པ་གསུང་ཡས་དེ་ ཆོས་བྱེད་ལ་ཁོམ་པ་ཡིན་ཙང་ཆོས་སོ་སོ་གི་དུས་ཚོད་དེ་ནི་སྐར་མ་5 10 10 15་ཡིན་གཅིག་མིན་གཅིག་བསམ་བློ་དེ་ལ་ཡང་སེ་ཡང་སེ་ཞིབ་འཇུག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ད་ཡང་བསྐྱར་ང་རང་ཚོ་མི་ལུས་རིན་པོ་ཆེ་རྩ་ཆེན་པོ་དེ་ཉིད་ནི་རག་ཡ་ལ་དཀའ་ལས་དཀའ་ལས་པོ་རེད་ཤག། མེད་པ་ཆགས་ཡ་ལ་ལས་སླ་པོ་རེད་ཤག་བསམ་བློ་བཏང་། དཔེར་ན་དངུལ་ནང་བཞིན་ཌོ་ལར་འདི་རྩ་ཆེན་པོ་རེད། རག་ཡ་ལ་སྐར་ཆ་དང་སྐར་མ་དང་ཆུ་ཚོད་དང་ཉི་མ་དང་བདུན་ཕྲག་འདི་འདྲའི་ཅིག་གི་ཅིག་བསྡོམས་ནས་དངུལ་བསགས་དགོས་ཀྱི་འདུག་བ། ལྟོ་རས་ལ་ནི་སྐར་མ་ཁ་ཤས་ཅིག་རེད། དེ་ནང་བཞིན་ང་ཚོ་མི་ལུས་རིན་པོ་ཆེ་འདི་རྩ་ཆེན་པོ་ཞེ་པོ་རེད། རག་ཡ་ལ་བསོད་ནམས་མང་པོ་ཞེ་པོ་བསགས་དགོས་ཀྱི་འདུག་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་། རེད་བ། ཕར་ཕྱིན་དྲུག་གི་ཉམས་ལེན་ཡོད་པ་བྱས། སྨོན་ལམ་རྣམ་པར་དག་པ་སྐྱོང་དགོས་ཀྱི་འདུག་བ། ལས་སླ་པོ་མི་འདུག་བ། དེ་ཡིན་ཙང་རག་ཡ་ལ་དཀའ་ལས་ཁག་པོ་རེད་གསུངས་རེད། མེད་པ་ཆགས་ཡ་ལ་ནི་དཔེ་སྟབས་བདེ་པོ་རེད་ཤག། ད་མེད་པ་ག་འདྲས་ཆགས་ཀྱི་རེད་ཞུས་ཡོང་དུས། ཡིན་གཅིག་མིན་གཅིག་ཤི་གི་རེད་གསུངས་ནས་ངེས་པར་འཆི་བ། ག་དུས་ཤི་གི་རེད་ལབ་པ་ཡིན་ཧ་གོ་གི་མ་རེད་ལབ་རེད། ད་ནམ་འཆི་ངེས་མེད། དེ་འདྲས་ཡིན་པ་ཡིན་ན། ཨ་ནི་དཀའ་ངལ་འཕྲད་པའི་སྐབས་ལ་སུས་ཕན་གྱི་རེད་ལབ་པ་ཡིན་པ་ཡིན་ན། ཆོས་མ་གཏོགས་སུ་གཅིག་གིས་ཕན་གྱི་མ་རེད་གསུངས་ཏེ། བླ་མའི་གི་བཀའ་དང་བླ་མའི་གི་གསུང་དང་བླ་མའི་གི་གདམས་ངག་གིས་ཕན་གྱི་འདུག་མ་གཏོགས་གཞན་དག་གིས་ཕན་གྱི་མི་འདུག་བསམ་བློ་བཏང་ན་ངེས་པར་འཆི་བ། ནམ་འཆི་ངེས་མེད། ཤི་བའི་སྐབས་སུ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། དེ་འདྲ་བའི་གདམས་ངག་རྩ་ཆེན་པོ་གནང་མཁན་འདི། གསུང་མཁན་འདི་གཙོ་བོ་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས། སོ་སོ་གི་མདུན་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་གསལ་ཡག་པོ་བཏབ་ན། སངས་རྒྱས་བཅོམ་ལྡན་འདས་གསལ་བཏབ་བསམ་བློ་བཏང་ཡོང་དུས་བསམ་བློ་མ་འཁོར་ན་སངས་རྒྱས་བཅོམ་ལྡན་འདས་ལ་ག་འདྲས་ཡིན་ན་བསམ་བློ་ཅིག་འཁོར་གྱི་མེད་པ་ཡིན་པ་ཡིན་ན་ནི་རྒྱལ་བ་རིན་པོ་ཆེ་བསམ་བློ་བཏང་ཤེས་ན་ད་ག་རེད། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་འདི་ལ་ཕེབས་ནས་ཆོས་ཀྱི་འཁོར་ལོ་ག་ཚོད་བསྐོར་ཡོད་རེད། སེམས་ཅན་ལ་ཕན་པ་ག་ཚོད་བསྒྲུབས་ཡོད་རེད། ལྷག་པར་དུ་བོད་མི་རིགས་ཀྱི་དོན་དག་ལ་ག་ཚོད་སྐུ་ལས་བསྐྱོན་ཡོད་རེད། བོད་ཀྱི་རིག་གཞུང་རྩ་ཆེན་པོ་འདི་མི་ཉམས་རྒྱུན་འཛིན་གྱི་ཆེད་དུ་འཛམ་བུ་གླིང་འདི་ལ་ལག་གཉིས་ཐལ་མོ་སྦྱར་ནས་ག་ཚོད་ཕེབས་ཡོད་རེད། ཉིན་མཚན་བསྟུད་མར། སངས་རྒྱས་བཅོམ་ལྡན་འདས་ལས་ལྷག་པ་བཀའ་དྲིན་བསྐྱངས་ཡོད་རེད་བ། འོ་འདི་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་བ་རིན་པོ་ཆེ་ངོ་བོ་དབྱེར་མེད་ཀྱི་ཐོག་ནས་སོ་སོ་གི་འདི་ལ་མངོན་སུམ་དུ་བཞུགས་ཡོད་དགོངས་པ་བཞེས་གནང་། ད་ཁོང་འདི་སྐྱིད་པོ་བྱུང་ན་ཡང་གསོལ་བ་བཏབ་ས་ཁོང་རེད། སྡུག་པོ་བྱུང་ན་ཡང་གསོལ་བ་བཏབ་ས་ཁོང་རེད་བསམ། ཚེ་འདི་གི་སྐྱབས་གནས་ཁྱེད་རང་རེད། ཚེ་ཕྱི་མའི་སྐྱབས་གནས་ཁྱེད་རང་ཡིན་བསམ། དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་དཀོན་མཆོག་ཡང་ཁྱེད་རང་ཡིན། ཆོས་དཀོན་མཆོག་ཡང་ཁྱེད་རང་ཡིན། དགེ་འདུན་དཀོན་མཆོག་ཡང་ཁྱེད་རང་ཡིན་བསམ་ནས་ལུས་སེམས་རྩེ་གཅིག་པའི་ཐོག་ནས་གསོལ་བ་ཅིག་བཏབ་ན། སྐྱབས་དང་མགོན་ག་རེ་ཞུས་པ་ཡིན་ན་ཁྱེད་རང་ལས་ལྷག་པ་མེད་བསམ་པ་དང་། ང་རང་ཡིན་པ་ཡིན་ན་ཉིན་མཚན་བསྟུད་མར་ཁྱེད་རང་ལ་སྐྱབས་བཅོལ་དགོས་ཡ་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་བློ་བཏང་ན། སྐོར་ལ་ཞུས་པ་ནང་བཞིན་དེ་རིང་གི་ཉིན་མོ་འདི་ཉིད་འགྲོ་བ་སེམས་ཅན་སུ་འདྲ་ཞིག་ཡིན་པ་ཡིན་ནའི་ཕན་ཐོགས་ཅིག་གང་ཐུབ་ཅི་ཐུབ་སྒྲུབ་ཀྱི་ཡིན། ཕན་ཐོགས་སྒྲུབ་སྟངས་ལུས་ཀྱི་ཕན་ཐོགས། ངག་གི་ཕན་ཐོགས། ཡིད་ཀྱི་ཕན་ཐོགས་མང་པོ་ཞིག་ཡོད་པ་ཡིན་ཙང་ནི་གང་ཐུབ་ཅི་ཐུབ་ཕན་པ་སྒྲུབ་ཀྱི་ཡིན་བསམ་པའི་སེམས་བསྐྱེད་ན། ཨོ་ཡ། ད་དེ་རིང་ང་ཚོ་བསམ་བློ་བཏང་ཡ་ནི་དེ་འདྲའི་ད་ང་ཚོ་སྐྱབས་འགྲོ་སེམས་བསྐྱེད་ཅིག་འདོན། ཨ་ནི་མ་རྗེ་བཙུན་སྒྲོལ་མ་ལ་གསོལ་བ་ཅིག་བཏབ་པའི་འདི་ཡིན། ད་དེ་རིང་གུང་སེང་ཡིན་ཙང་དེའི་རྒྱུན་རིང་པོ་འདྲ་ཆགས་པ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ང་ཚོ་ཚད་མེད་བཞི། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བཏང་སྙོམས་ལ་གནས་པར་གྱུར་ཅིག། ད་ང་ཚོ་འདི་སྐྱབས་འགྲོ་སེམས་བསྐྱེད་བྱེད། སེམས་བསྐྱེད། བྱང་ཆུབ་ཀྱི་སེམས་བསྐྱེད་ལ་ཚད་མེད་བཞི། ཨ་ནི་ད་སྒོམ་སྒྲུབ་ཡག་པོ་དགོས་ཀྱི་ཡོད་པ་ཚད་མེད་བཞི་བྱེད། དེའི་རྗེས་ལ་བྱང་ཆུབ་ཀྱི་སེམས་གཅིག་པུ་གིས་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མེད་པ་ཡིན་ཙང་། འདི་གི་གྲོགས་དེ་ལ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་ལ་དང་པོ་སྟོང་པ་ཉིད་དེ་ངོ་སྤྲོད་བྱེད་དགོས་ཀྱི་རེད། སྟོང་པ་ཉིད་ད་ངོ་སྤྲོད་བྱེད་ཀྱི་གཞུང་དེ་ལ་མང་པོ་ཞེ་པོ་ཡོད་ཙང་། ད་ལྟ་ང་ཚོ་གང་གིས་རྟེན་ཅིང་འབྲེལ་བར་འབྱུང་། ད་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ཀྱི་གཞུང་རེད་བ། སངས་རྒྱས་བཅོམ་ལྡན་འདས་ལ་ད་ཕྱག་འཚལ་བའི་གཞུང་རེད། འདི་ག་རེ་གསུང་དགོས་རེད་ཞུས་པ་ཡིན་པ་ཡིན་ན། ཆོས་ཐམས་ཅད་ཨ་ནི་རང་བཞིན་གྱིས་གྲུབ་ཡོད་མ་རེད། རང་བཞིན་གྱིས་སྐྱེས་ཡོད་མ་རེད། རང་བཞིན་གྱིས་མེད་པ་ཆགས་ཀྱི་མ་རེད། རེད་བ། རང་བཞིན་གྱིས་འགག་པ་ཆགས་ཀྱི་མ་རེད། འོ་འདི་གསུངས་རེད། མདོར་ན། ཆོས་ག་རེ་ཡིན་པ་ཡིན་ན་ཡང་གཅིག་གཅིག་ལ་བརྟེན་བསྡད་ཡོད་རེད། ཆོས་ཁ་ཤས་རྒྱུ་དང་རྐྱེན་ལ་བརྟེན་བསྡད་ཡོད་རེད། ཆོས་ཁ་ཤས་ཆ་ཤས་ལ་བརྟེན་བསྡད་ཡོད་རེད། ཆོས་ཁ་ཤས་ཨ་ནི་ང་རང་ཚོ་ད་བློ་གིས་བཏགས་ཙམ། མདོར་ན་ཆོས་ཐམས་ཅད་བསམ་བློ་གིས་བཏགས་ཙམ་མ་གཏོགས་ཁོ་རང་གི་ངོས་ནས་གྲུབ་མི་འདུག་བ། བསམ་བློ་བཏང་ན། ད་འདི་ནས་མ་ད་དུང་ལྟ་གྲུབ་སྒང་ལ་ཏོག་ཙམ་མར་ཕྱིན་ཡིན་པ་ཡིན་ན། ང་རང་ཆོས་ཐམས་ཅད་རྟེན་འབྲེལ་རེད་ཤག་བསམ་བློ་བཏང་། རྟེན་དང་བརྟེན་ནས་འབྲེལ་བ། བརྟེན་ནས་བྱུང་བ། བརྟེན་ནས་བཏགས་པ། རེད་བ། རེད་བ། འོ་དེ་འདྲ་ཞིག་རེད་ཤག་རྟེན་འབྲེལ་ཡིན་ཙང་སྟོང་པ་ཉིད་རེད། རྟེན་འབྲེལ་གསུང་ཡས་དེ། ཨ་ནི་རྟེན་འབྲེལ་དེ་ལ་ད་ང་རང་ཚོ་ལས་སླ་པོ་བསམ་བློ་བཏང་པ་ཡིན་ན། འབྲས་བུ་རྒྱུ་ལ་བརྟེན་བསྡད་པ། རེད་བ། འབྲས་བུ་འབྱུང་ཡས་ལ་རྒྱུ་མེད་ན་འབྲས་བུ་འབྱུང་ཡས་མེད་པ། སྤུ་གུ་དེ་ཨ་མ་ལ་བརྟེན་བསྡད་པ། ང་རང་ཚོ་ཚང་མ་ཨ་མ་ལ་བརྟེན་ནས་བྱུང་བ་རེད་བ། ད་ཨ་མ་མེད་པ་ཡིན་པ་ཡིན་ན་ང་རང་ཚོ་སྐྱེ་ཡས་ཁོ་རང་ཡོད་མ་རེད། ད་ལྟ་ལྷག་ལྷག་ཡོད་མ་རེད། རེད་བ། འོ་དེ་འདྲ་རེད་ཤག་རེད་བ། དེ་ལ་བརྟེན་ནས་ཨ་ནི་ཡག་ག་འདི་ཨ་ནི་ཡག་ག་ལ་འབྲེལ་བ་ཡོད་པ། སྡུག་ག་འདི་སྡུག་ག་ལ་འབྲེལ་བ་ཡོད་པ། འདི་རྟེན་འབྱུང་བྱེད། རེད་བ། འོ་དེ་ཡིན་ཙང་གཅིག་གཅིག་ལ་བརྟེན་བསྡད་པ་ཡིན་ཙང་ཁོ་གཞན་ལ་བརྟེན་བསྡད་རེད། གཞན་ལ་བརྟེན་པ་ཡིན་ཙང་རང་དབང་གིས་གྲུབ་ཡོད་མ་རེད་གསུང་ཡས་རེད། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞིང་གསུངས་རེད་བ། ཆོས་གང་དང་གང་ཡིན་པ་ཡིན་ན་རྒྱུ་དང་རྐྱེན་ལ་བརྟེན་གྱི་འདུག་ན་འདི་རང་དབང་གིས་གྲུབ་ཡོད་མ་རེད་ད་གསུངས་པ་རེད། དེ་ཡིན་ཙང་ང་རང་ཚོ་ད་ལྟ་གསོལ་བ་བཏབ་མཁན་གྱི་ད་ང་རང་ཚོ་ཡིན་པ་ཡིན་ན་ཡང་རྟེན་འབྲེལ་རེད། རང་དབང་གིས་གྲུབ་ཡོད་མ་རེད། གསོལ་བ་བཏབ་ས་གི་བླ་མ་དང་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་པ་རྗེ་བཙུན་སྒྲོལ་མ་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་གསོལ་བ་བཏབ་ས་དེ་ཡང་རང་དབང་གིས་གྲུབ་མ་རེད། རྒྱུ་དང་རྐྱེན་མང་པོ་འཛོམས་པ་ལ་བརྟེན་ནས་ཁོང་ཚོ་སངས་རྒྱས་པ་རེད་བ། འོ་འདི་རེད་ཤག་བསམ་བློ་བཏང་། འདི་བསམ་བློ་བཏང་ཐུབ་པ་ན་ང་ཚོ་རྟེན་འབྲེལ་དེ་ལ་བག་ཆགས་ཤིག་བཞག་དགོས་རེད། རྟེན་འབྲེལ་ལ་བག་ཆགས་བཞག་ཐུབ་པ་ཡིན་ན་ནི་ང་རང་ཚོ་སེམས་འདི་གཞན་ལ་ཕན་པ་སྒྲུབ་པའི་གི་བསམ་བློ་ཡོད་པ། བསམ་བློ་འདི་གཉིས་པ་འདི་ལ་དེ་ནི་ང་རང་ཚོ་བསམ་བློ་ང་རང་ཚོ་ཚང་མ་རྟེན་འབྲེལ་ཡིན་པ་བསམ་བློ་བཏང་ཡོང་དུས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཐབས་དང་ཤེས་རབ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ང་རང་ཚོ་སྐྱེ་བ་ཕྱི་མ་འགྲོ་མ་དགོས་པའི་ག་རེ་ཟེར་དེ་སྐྱེ་བ་ཕྱི་མ་ངན་སོང་གསུམ་ནང་ལ་འགྲོ་མ་དགོས་པའི་ཆགས་ཡོང་གི་རེད། ཐབས་ཤེས་ཟུང་འབྲེལ་གསུང་གི་ར། མཁྱེན་སོང་ངས། འོ་འདི་བཞི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། མདོར་ན་ཆོས་ཐམས་ཅད་བློ་ཡིས་བཏགས་ཙམ་རེད་ཤག་ནས་རྟེན་འབྲེལ་རེད་ཤག་རྟེན་འབྲེལ་ཡིན་ཙང་སྟོང་པ་ཉིད་རེད་གསུངས་པ་རེད་བ། ད་སྟོང་པ་ཉིད་གསུང་ཡས་དེ་རྩ་བ་ཉིད་ནས་མེད་པ་ཡི་སྐད་ཆ་མ་རེད། རེད་བ། ང་ཚོ་གཟུགས་སྟོང་པའོ་གསུང་ཡས་ཀྱི་ཚབ་དེ་ལ་ང་སྟོང་པའོ་སྒོམ་ཤོག་གསུང་གི་ཡོད་རེད་སྐུ་མདུན་གྱིས། ད་ང་སྟོང་པའོ་ལབ་ཡོང་དུས་ང་མེད་པ་རེད་པས་ལབ་ན་འགྲིག་གི་ཡོད་མ་རེད། རེད་བ། གཟུགས་སྟོང་པའོ་ལ་གཟུགས་ཡོད་མ་རེད་ལབ་ན་འགྲིག་གི་མ་རེད་བ་ད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུན་མ་ནི་གསུངས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡོད་ཀྱི་ཡོད་ཀྱི་མེད་ལབ་ན་འདྲ་པོ་གསུང་གི་མ་རེད་བ་ད། སྒྲ་སྟོང་པའོ་གསུང་རེད་བ་ད། གཟུགས་མེད་སྒྲ་མེད་གསུང་ཡས་དེ་གཟུགས་སྟོང་པའོ། ཨ་ནི་སྒྲ་སྟོང་པའོ་གསུང་རེད། སྒྲ་སྟོང་པ་ལ་སྒྲ་ནི་གོ་གི་ཡོད་རེད། ང་ཚོ་ཁྱེད་ཚོ་གོ་རྒྱུ་གོ་གི་སྟོང་པ་ཡིན་ལབ་གི་འདུག་ག་རེ་ཡིན་ན་མེད་ལབ་གི་འདུག་ག་རེ་ཡིན་ན་དོགས་པ་སླེབས་ཀྱི་རེད་བ་ད། དེ་ཡིན་ཙང་ང་རང་ཚོ་ཡིན་པ་ཡིན་ན་སྟོང་པ་རེད་གསུང་ཡས་དེ་ང་རྒྱུ་དང་རྐྱེན་ལ་མ་བརྟེན་པ་དེ་ཡོད་མ་རེད་གསུང་རེད། ང་ལབ་མཁན་དེ་རང་དབང་གིས་གྲུབ་ཡོད་མ་རེད། རྒྱུ་དང་རྐྱེན་ལ་བརྟེན་བཞག་གསུངས་པ་རེད། རྒྱུ་དང་རྐྱེན་གྱི་དབང་གིས་ང་བྱུང་བཞག་མ་གཏོགས་རྒྱུ་དང་རྐྱེན་ལ་མ་བརྟེན་པའི་ང་ལབ་མཁན་དེ་ཡོད་མ་རེད་གསུངས་རེད། གལ་སྲིད་ང་མེད་ལབ་པ་ཡིན་པ་ཡིན་ན་ང་རང་ཚོ་ང་ན་གི་འདུག་ང་ཚ་གི་འདུག་ང་སྐྱིད་པོ་འདུག་ང་དེ་རིང་སྐྱིད་པོ་ཁྱོན་ནས་མི་འདུག་ང་ད་དཀོན་མཆོག་ཚོ་གཉིད་ཁུག་གི་མི་འདུག་ང་ད་དཔེ་གཉིད་ཁུག་གི་འདུག་ལབ་ང་བེད་སྤྱོད་གཏང་གི་ཡོད་རེད་ང་རང་ཚོ། རེད་བ། ཆོས་ཁས་མ་ལེན་གྱི་ཡིན་པ་ཡིན་ན་ཡང་ང་ལབ་མཁན་དེ་བེད་སྤྱོད་གཏང་གི་ཡོད་རེད་བ། ང་ཡོད་ཙང་བེད་སྤྱོད་བཏང་པ་རེད་མ་གཏོགས་ང་མེད་ལབ་ན་ཁོ་ཚོ་རླུང་ལངས་འགྲོ་གི་རེད་བ། ཁྱེད་ཚོ་ཁྱེད་རང་ཚོ་ནང་པ་ཡིས་ག་རེ་གསུངས་པ་རེད་ཟེར་ནས། རེད་བ། དེ་ཡིན་ཙང་ང་སྟོང་པའོ། ང་གཟུགས་སྟོང་པའོ་གསུང་ཡས་དེ་ང་དང་གཟུགས་ག་རེ་ཡིན་པ་ཡིན་ན་རང་དབང་གིས་གྲུབ་མེད་པ་ཡིན་ཙང་རང་དབང་གིས་གྲུབ་པའི་སྟོང་པ་ཡིན་ཙང་སྟོང་པ་ཉིད་རེད། མེད་པ་རེད་པས་ལབ་ན་མ་རེད་གསུངས་པ་རེད། འོ་དེ་ཡིན་གཅིག་མིན་གཅིག་ཏོག་ཏོག་བསམ་བློ་ཅིག་བཏང་གནང་དང་། སྟོང་པ་ཉིད་ལ་བག་ཆགས་བཞག་ཡོང་དགོས། སྟོང་པ་ཉིད་ལ་བག་ཆགས་བཞག་ན། ད་སྐྱེ་བ་ཕྱི་མ་དམྱལ་བ་ཡི་དྭགས་དུད་འགྲོ་རྣམས་ལ་སྐྱེ་མ་དགོས་པ་ད་ཐག་ཆོད་པ་རེད་ད། རེད་བ། དཔེ་ནུས་པ་ཆེན་པོ་རེད་བ། ངན་སོང་གསུམ་ནང་ལ་སྐྱེ་ཡས་ཀྱི་རྒྱུ་དེ་རྒྱུ་མ་རིག་པ་དང་མ་རིག་པ་ལ་བརྟེན་ནས་སྐྱེ་དགོས་རེད། རེད་བ། མི་ཤེས་པ་ལ་བརྟེན་ནས་སྐྱེ་དགོས་རེད། མི་ཤེས་པ་མེད་པ་བཟོ་ཡས་ཀྱི་མེ་མདའ་གཙོ་བོ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་རེད། འོ་དེ་ལ་བརྟེན་ནས་རེད་ད། སོ་སོ་གི་ནང་ལ་མེ་མདའ་དང་དེ་འདྲའི་ཅིག་རྐུ་མ་དེ་འདྲའི་མ་ཡོང་ཡས་ཀྱི་ཅ་ལག་དེ་འདྲའི་ཡག་པོ་ཡོད་པ་ཡིན་ན་རྐུ་མ་ཡོང་ཐུབ་ཀྱི་མི་འདུག་བ། འདི་མེ་མདའ་འདི་རྐུ་མ་ལ་རྐུ་མ་བསད་ཡོད་རེད་ལ་བསད་ཡོད་མ་རེད་དེ། ཨོ། ཁང་པ་འདི་ལ་མེ་མདའ་ཡོད་རེད། ང་ཚོ་ཕྱི་ལོགས་ལ་པར་ཆས་འདི་འདྲའི་བཞག་ཡོང་དུས་མི་གང་བྱུང་མང་བྱུང་བྱེད་ཐུབ་ཀྱི་མི་འདུག་བ། གང་ཡིན་ཟེར་ན་པར་ཆས་འདུག་བསམ་ནས་རྐུ་མ་རྒྱབ་ཐུབ་ཀྱི་ཡོད་མ་རེད། སྡུག་ག་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་ང་རང་ཚོ་རྟེན་འབྲེལ་རེད་ལབ་ཡ་བསམ་བློ་ཡོད་པ་ཙམ་གྱིས་ཨ་ནི་ངན་སོང་གསུམ་ནང་ལ་སྐྱེ་ཡས་ཀྱི་རྒྱུ་གཙོ་བོ་དེ་རེད། ཚུར་ང་རང་ཚོ་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་ས་མ་རེད་བ། ཚུར་གནོད་པ་སྐྱེལ་ཐུབ་ཀྱི་ཡོད་ས་མ་རེད། འདི་ག་རེ་ཟེར་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ནུས་པ་ལ་བརྟེན་ནས་རེད་བ། དེ་ཡིན་ཙང་རྟེན་འབྲེལ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་རྟེན་ཅིང་། སྤྲོས་པ་ཉེར་ཞི་ཞེས་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས། དམ་པ་དེ་ལ་ཕྱག་འཚལ་ལོ། འོ་ཡ། ད་སྟོན་པའི་གཟུངས་སྔགས། ཁྲོ་གཉེར་ཞི་བའི་ཡེ་ཤེས་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་བའི། དམ་པའི་དབུ་རྒྱན་བརྒྱན་པ་ཐམས་ཅད་ཤིན་ཏུ་འབར། ལེགས་པའི་ཁྲི་ནི་འོད་དཔག་མེད་ལས། རྟག་པར་ཤིན་ཏུ་བེ་ར་ཙན། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཁྲི་མའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་བའི་སྒྲ་ཡིས་ཀུན་ནས་རྣམ་པར་བསྐྱོད། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་གནོད་སྦྱིན་ཞབས་ཀྱིས་བརྡུངས། ཁྲོ་གཉེར་ཅན་མཛད་ཡིད་ཀྱི་ཧཱུྃ་གིས། རིམ་པ་བདུན་པོ་རྣམ་གནོན་གྱི། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད། སོགས་པ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་དགའ་ཡི། སྒྲ་ཡིས་ལུས་ནི་རྣམ་པར་བརྒྱན། ཡིད་ཀྱི་མཆོད་པའི་ངང་ནས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ཉིད། རི་རབ་མན་དཱ་ར་དང་བེ་ཅོན། འཇིག་རྟེན་བསོད་ནམས་དབྱེ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས། ཏཱ་ར་སྙིང་རྗེ་ཕཊ་ཀྱི་གཡས་ཀྱིས། དུག་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་མཚོ་རྣམས་རྒྱལ་པོ། ལྷ་དང་མི་ཡི་སྤྱི་ཡི་རྟེན། ཀུན་ནས་གོ་ཆ་གོན་གཅིག་གིས། རྩོད་དང་སྨོན་ལམ་ངན་པ་སེལ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་གཉིས་པོ་ལ་བེ་ར་སེལ། ཧ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིགས་ནི་སེལ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི། ཞི་བའི་མཐུ་དང་ཡང་དག་ལྡན། བདུད་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོད་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ། ཏུ་རེ་ཐོས་རྣམས་ཐམས་ཅད་སྟེར་མ། སོགས་པ་ཡིད་ཀྱིས་བྱིན་བརླབ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ། ཏུ་རེ་ཐོས་རྣམས་ཐམས་ཅད་སྟེར་མ། སོགས་པ་ཡིད་ཀྱིས་བྱིན་བརླབ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ་མ། ཏུ་རེ་ཐོས་རྣམས་ཐམས་ཅད་སྟེར་མ། སོགས་པ་ཡིད་ཀྱིས་བྱིན་བརླབ་སྟེ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ་མ། ཏུ་རེ་ཐོས་རྣམས་ཐམས་ཅད་སྟེར་མ། སོགས་པ་ཡིད་ཀྱིས་བྱིན་བརླབ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་ཀུན་སེལ་མ། ཏུ་རེ་ཐོས་རྣམས་ཐམས་ཅད། སོགས་པ་ཡིད་ཀྱིས་བྱིན་བརླབ་སྟེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨཱ་ཡུ་པུཎྜ་ཛྙཱ་ན་པུཥྚིང་ཀུ་རུ་ཡེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། ཡེ་ཤེས་འཁོར་ལོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། འོ་ཡ། ད་ང་ཚོ་ད་ལྟ་བསྔོ་བ་མ་བྱེད་གོང་ནས་དེ་ཆོས་གྲོགས་ཅིག་གིས་ཅིག་བྲིས་གནང་ཞིག་ངས་འདི་ནས་མ་ངས་ལན་རྒྱབ་ཐུབ་དེ་ཅིག་ལྟ་གི་ཡིན་ད། ཆོས་གྲོགས་ངག་དབང་སུ་རེད་འདུག། ངག་དབང་རྒྱ་མཚོ་ལགས་རེད་འདུག་བ། རྒྱུ་རྐྱེན་ཡང་སྟོང་པ་ཉིད་རེད། གལ་ཏེ་རྒྱུ་དང་རྐྱེན་ཞིག་བཞག་ན་སྟོང་པ་ཉིད་ལ་ཁྱོན་ནས་བདེ་པོ་མི་འདུག། བརྟེན་ནས་འབྱུང་ཙམ་ཞེས་པ་དེ་དམིགས་གཏད་ཞིག་པ་ཞིག་དགོས། ལགས་རེད། ད་བདེན་པ་རེད། ད་ལྟ་རྒྱུ་དང་རྐྱེན་ཡང་རེད། ཆོས་ཐམས་ཅད་སྟོང་པ་ཉིད། ད་ལྟ་ཆོས་གྲོགས་ཀྱིས་ག་རེ་གསུང་གི་འདུག་ཞུས་པ་ཡིན་པ་ཡིན་ན། རྒྱུ་དང་རྐྱེན་དེ་ཡང་སྟོང་པ་ཉིད་རེད། དེ་ནས་གལ་ཏེ་རྒྱུ་དང་རྐྱེན་ཞིག་བཞག་ན། སྟོང་པ་ཉིད་ཁྱོན་ནས་བདེ་པོ་མི་འདུག་གསུངས་པ་རེད། རྒྱུ་དང་རྐྱེན་ཞིག་བཞག་ན་གསུང་ཡས་དེ་རྒྱུ་དང་རྐྱེན་ལ་བརྟེན་ནས་སྟོང་པ་ཉིད་འགྲུབ་གསུང་གི་ཡོད་མ་རེད། ཆོས་ཇི་ལྟར་ནི་རྒྱུ་དང་ཡང་ཆོས་ཐམས་ཅད་སྟོང་པ་ཉིད་རེད། རེད་བ། སྟོང་པ་ཉིད་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཆོས་ཐམས་ཅད་རང་དབང་གིས་གྲུབ་མེད་པ་རེད་བ། ཡང་ན་རྒྱུ་དང་རྐྱེན་གཞན་ལ་བརྟེན་ནས་བྱུང་བ་རེད། ཡང་ན་ཆ་ཤས་ལ་བརྟེན་ནས་བཏགས་དགོས་ཀྱི་རེད། ཡང་ན་བློ་ཡིས་བཏགས་ཙམ། ད་མཐར་ཐུག་ན་ཨ་ནི་རྟོག་པས་བཏགས་ཙམ་སྒང་ལ་སླེབས་ཀྱི་ཡོད་རེད་བ། ད་ལྟ་རྒྱུ་དང་རྐྱེན་ལ་འབྲས་བུ་རྒྱུན་ལ་བརྟེན་པ་ཡིན་ཙང་གཞན་ལ་བརྟེན་པ་རེད་བསམ་བློ་འཁོར་ཡོང་དུས། ཨ་ནི་འབྲས་བུ་རྒྱུ་ལ་བརྟེན་པ་དེ་རང་དབང་གིས་གྲུབ་མེད་པ་དེ་ཤུགས་ལ་གོ་ཐུབ་ཀྱི་རེད། འབྲས་བུ་རྒྱུ་ལ་བརྟེན་ཡོང་དུས་གཞན་དབང་ཆགས་ཚར་བ་རེད། རེད་བ། གཞན་དབང་ཡོང་དུས་ཁོ་རང་དབང་མ་ཡིན་པ་དེ་ཤུགས་ལ་གོ་ཐུབ་ཀྱི་རེད། རེད་བ། ང་རང་ཚོ་རྟོག་པས་བཏགས་ཙམ་གྱི་བསམ་བློ་སླེབས་ལ་དང་པོ་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་འབྲས་བུ་རྒྱུ་ལ་བརྟེན་པ། ཨ་ནི་རྒྱུ་མེད་ན་ འབྲས་བུ་མི་འབྱུང་བ་དེ་ནི་ཡག་པོ་ཅིག་ཞིབ་ཚགས་པོ་དེ་བློ་ལ་ད་ངེས་པ་བརྟན་པོ་མི་ངེས་པ་ཡིན་པ་ཡིན་ན་ཁོ་འདི་རིམ་པ་གཉིས་པ་ཨ་ནི་ཆ་ཤས་ལ་བཏགས་ཙམ་ལབ་མཁན་དེ་སླེབས་ཀྱི་ཡོད་ས་མ་རེད། ཆ་ཤས་ལ་བཏགས་ཙམ་མ་སླེབས་པ་ཡིན་པ་ཡིན་ན་ཨ་ནི་ཆོས་ཐམས་ཅད་རྟོག་པས་བཏགས་ཙམ་ལབ་མཁན་དེ་དེ་བས་ཀྱང་ཁག་པོ་རེད་བ། ཆོས་ཐམས་ཅད་རྟོག་པས་བཏགས་ཙམ་གསུང་ཡས་འདི་ད་རྟེན་འབྲེལ་གྱི་ནང་ནས་རྟེན་འབྲེལ་ཕྲ་ཤོས་འདི་རེད་བ། ད་ལྟ་ངས་འགྲེལ་བཤད་ཞུ་ཡས་འདི་ང་རང་ཚོ་ད་སོ་སོ་ཡིན་པ་ཡིན་ན་ཤེས་ཀྱི་མེད་པ་ཡིན་ཙང་ང་རང་ཚོ་འདི་མང་ཆེ་བ་ད་གཅིག་ནི་ལོ་ན་ད་དགུང་ལོ་ཆེ་བ་རྐྱང་རྐྱང་རེད། ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་རང་ལ་འགྲེལ་བཤད་ཅིག་བརྒྱབ་ཐུབ་པ་ཡིན་པ་ཡིན་ན་ལས་རྒྱུ་འབྲས་ལ་ངེས་པ་རྙེད་ཡ་ལ་ཡང་ཕན་ཐོགས། ལས་རྒྱུ་འབྲས་ལ་ཡག་པོ་ཅིག་ངེས་པ་རྙེད་ཐུབ་ན་ཨ་ནི་འབྲས་བུ་རྒྱུ་ལ་བརྟེན་པ། རྒྱུ་མེད་ན་འབྲས་བུ་མི་འབྱུང་བ། ཨ་ནི་བདེ་བ་འདི་དགེ་བ་ལ་བརྟེན་པ། དགེ་བ་མི་འགྲུབ་ན་བདེ་བ་མི་འབྱུང་བ། སྡུག་བསྔལ་འདི་ཨ་ནི་སྡིག་པ་ལ་བརྟེན་པ། སྡིག་པ་མ་བསགས་ན་ཨ་ནི་སྡུག་བསྔལ་མི་འབྱུང་བ། འོ་དེ་འདྲའི་ཅིག་གི་ཡོང་ཡའི་ཆེད་དུ་ངས་ད་ལྟ་རྒྱུ་འབྲས་ཀྱི་རྟེན་འབྱུང་ཞུ་ཡས་འདི་འོ་དེ་ལ་བརྟེན་ནས་ངས་འགྲེལ་བཤད་བརྒྱབ་པ་རེད། རེད་བ། རྟེན་འབྲེལ་ཕྲ་ཤོས་འདི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཨ་ནི་རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་ལ་བརྟེན་ནས་ང་ཚོ་དམིགས་གཏད་བཞི་དགོས་རེད་བ། དམིགས་གཏད་བཞི་གསུང་ཡས་འདི་ཚུགས་ཐུབ་ཏུ་གྲུབ་བཞག་གསུང་ཡས་འདི་རེད་བ། ཆོས་ཐམས་ཅད་ཨ་ནི་ཚུགས་ཐུབ་ཏུ་གྲུབ་གསུང་ཡས་འདི་རང་དབང་གི་ངོས་ནས་གྲུབ་བཞག་ལབ་མཁན་འདི་ད་དམིགས་པའི་གཏད་སོ་ལབ་ཡས་འདི་བདེན་པར་འཛིན་པའི་བདེན་འཛིན་གྱི་སྤྲོས་པ་འདི་ཕར་སེལ་དགོས་པ་ཡིན་ཙང་འདི་སེལ་ཡས་ལ། རྟོག་པས་བཏགས་ཙམ་ལབ་ཡས་ཀྱི་བསམ་བློ་རྟེན་འབྲེལ་ཕྲ་མོ་འདི་ལ་བསམ་བློ་བཏང་དགོས་པ་ད་ག་རེད། ངས་ད་ལྟ་རྒྱུ་འབྲས་ཀྱི་རྟེན་འབྱུང་ཁོ་རང་ཨ་ནི་སྟོང་པ་ཉིད་རེད་ཞུ་གི་ཡོད་མ་རེད། རྒྱུ་འབྲས་ཀྱི་རྟེན་འབྱུང་ལ་བརྟེན་ནས་ཇི་ལྟར་ནི་ཆོས་ཐམས་ཅད་སྟོང་པ་ཉིད་རེད་དེ། ང་ཚོ་སྟོང་པ་ཉིད་གྲུབ་པའི་སྐབས་ལ་དང་པོ་རྒྱུ་འབྲས་ཀྱི་རྟེན་འབྱུང་བསམ་བློ་ཡག་པོ་ཞིག་སླེབས་དགོས་ཀྱི་རེད། དེ་ནས་དེ་ཕྲར་ཕྱིན་པ་ཡིན་ན་ཆ་ཤས་ལ་བཏགས་པའི་རྟེན་འབྱུང་དེ་འདྲས། དེ་འདྲའི་ཕྲ་ཤོས་དེ་ཨ་ནི་ད་ལྟ་ག་རེ་ཟ། རྟོག་པས་བཏགས་ཙམ་གྱི་རྟེན་འབྲེལ། འོ་འདི་བསམ་བློ་འཁོར་ཐུབ་པ་ཡིན་ན་ནི་ང་ཚོ་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་གསུང་ཡས་འདི་རྗེ་རིན་པོ་ཆེ་གསུང་ཡས་ཏག་ཏག་བབས་ཐུབ་ཀྱི་རེད། གཅིག་འདི་རེད། གཉིས་པ་འདི་ལ་ད་ལྟ་ག་རེ་ཟ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་ཉིད། འདི་མ་རེད། ག་རེ་ཟ། ད་ཚིག་འདི་འགྲོ་གི་མི་འདུག་ད་ལྟ་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཞུ་ཡས་ཡོད་པ། ད་ལྟ་ལམ་གཙོ་རྣམ་གསུམ་ནང་ལ། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་ཡས་འདི་རེད་བ། དངོས་གནས་བྱས་ན་རྗེ་རིན་པོ་ཆེ་གིས་རྒྱུ་མཚན་དེའི་ཕྱིར་ན་འཁོར་བ་ལས་ཐར་དགོས་ཀྱི་འདུག་ན། ཨ་ནི་བདག་མེད་རྟོགས་པའི་ཐབས་ལ་འབད། སྟོང་པ་ཉིད་རྟོགས་པའི་ཐབས་ལ་འབད་གསུངས་ན་འགྲིག་གི་རེད་དེ། བདག་མེད་རྟོགས་པའི་ཐབས་ལ་འབད་ལབ་པ་ཡིན་པ་ཡིན་ན། གྲུབ་མཐའ་འོག་མ་རེད་བ། དཔེར་ན་མདོ་སྡེ་པ། ད་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་རང་རྒྱུད་པ་ཚང་མ་གིས་བདག་མེད་ཁས་ལེན་དགོས་རེད། ཐུན་མོང་མ་ཡིན་པའི་ཐལ་འགྱུར་རང་གི་ཐུན་མོང་མ་ཡིན་པའི་བདག་མེད་དེ་ད་གོ་བ་ལེན་ཐུབ་ཀྱི་མ་རེད། དེ་ཡིན་ཙང་འདི་མ་གསུངས་པ་རེད་གསུང་གི་ཡོད་རེད་བ། ཨ་ནི་དེའི་ཕྱིར་སྟོང་པ་ཉིད་རྟོགས་པའི་ཐབས་ལ་འབད་གསུངས་པ་ཡིན་པ་ཡིན་ན། སྟོང་པ་ཉིད་གསུང་ཡས་འདི་ཡི་གེ་ང་རང་ཚོ་དབུ་མ་པ་ནང་ཕན་ཚུན་བསྡད་ན་དབུ་མ་རང་རྒྱུད་པ་འདི་ཡང་སྟོང་པ་ཉིད་ཁས་ལེན་གྱི་ཡོད་པ་ཡིན་ཙང་། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་མ་གསུངས་པ་དེ་འདྲ་རེད་གསུང་གི་འདུག་ད་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་ཡོང་དུས་ཨ་ནི་ང་རང་ཚོ་གྲུབ་མཐའ་འོག་མ་གིས་ཁས་ལེན་མི་ཐུབ་པའི་གི་རྟེན་འབྲེལ་ཕྲ་ཤོས་འདི། རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་དེ་ཕྲ་ཤོས་འདི་དམིགས་སུ་བཀར་ནས་གསུངས་པ་རེད་གསུང་གི་འདུག་བ། འོ་འདི་རེད་མ་གཏོགས་ད་ལྟ་ཡང་རྒྱུ་དང་རྐྱེན་གཅིག་པུ་ལ་བརྟེན་ནས་ང་རང་ཚོ་སྟོང་པ་ཉིད་སྒྲུབ་གསུང་གི་ཡོད་མ་རེད། དཔེར་ན་ང་ཚོ་སྟོང་པ་ཉིད་སྒྲུབ་པའི་སྐབས་ལ་རིགས་པ་ཡག་ཤོས་དེ་རྟེན་འབྲེལ་གྱི་རིགས་པ་དེ་རེད་བ། ད་གང་ཟག་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་གསུང་ཡས་དེ་རྒྱུ་འབྲས་ཀྱི་རྟེན་འབྱུང་དེ་ཡི་རྟེན་འབྲེལ་དེ་རྟགས་བཀོད་ཀྱི་ཡོད་མ་རེད། རྟེན་འབྲེལ་ཕྲ་ཤོས་དེ་རྟགས་བཀོད་ཀྱི་ཡོད་རེད་བ། འོ་དེ་འདྲས་ཞིག་རེད། ངག་དབང་རྒྱ་མཚོ་ལགས་ཐུགས་རྗེ་ཆེ། རྣམ་པ་ཚོ་དྲི་བ་འདི་ནང་ལ་ཕེབས་མཁན་རྣམ་པ་ཚོ་དྲི་བ་དེ་འདྲས་གང་འདུག་ཨེ། དྲི་བ་ཡོད་པ་ཡིན་ན་དྲི་བ་ཞིག་བཏང་ན། དྲི་བ་མེད་ན་ང་ཚོ་བསྔོ་བ་སྨོན་ལམ་ཞིག་བྱེད་དགོས། དྲི་བ་འདི་འདྲས་གང་ཡོད་པས། ཁ་སང་ཡང་ང་ཚོ་ད་ཐད་གཏོང་ད་དེ་རིང་མ་གཏོགས་བཏང་ཡོད་མ་རེད། ཁ་སང་ཀྱང་ང་ཚོ་ད་ཉི་མ་བཞིའི་ཚོ་ཏིས་མ་ད་དཔྱད་སྒོམ་བཟོ་རོ། ད་སྒོམ་དེ་ལ་དཔྱད་སྒོམ་དང་དཔྱད་སྒོམ་ལབ་ཡས་དེ་ཞིབ་འཇུག་བྱེད་ཡས་ཅིག་འདུག་བ། ཤར་སྒོམ་ཞུ་ན་ཡང་རེད། ད་སྒོམ་དེ་ལ་ཤར་སྒོམ་ལབ་ཡས་དེ་བསམ་བློ་ཡག་ག་ལ་ཤར་ཤར་ཤར་བཏང་ཐུབ་ཡས་ཆེད་དུ་རེད་བ། ཤར་སྒོམ། ཨ་ནི་དཔྱད་སྒོམ་ལབ་ཡས་དེ་འོ་འདི་བྱས་ན་ག་འདྲས་ཡོང་ས་རེད། འདི་འདི་འདྲས་རེད་འདུག་འདི་ག་འདྲས་རེད་འདུག་ཞིབ་འཇུག་བྱེད་ཡས་ཅིག་འདུག་བ། དེ་ལ་དཔྱད་སྒོམ་བྱས། འཇོག་སྒོམ་བཟོ་ཡས་དེ་ད་གཅིག་རང་གཅིག་ལ་བླ་མ་ཅིག་སྒོམ་པ་ཡིན་ན་བླ་མ་རང་ལ་བསམ་བློ་བཏང་བསྡད་ཅིག་ཕར་ཚུར་སེམས་ཡེངས་མ་ཐུབ་པ་དེ་ལ་འཇོག་སྒོམ་གསུང་གི་རེད་བ། ད་འོ་དེ་འདྲས་ཅིག་རེད། ད་ཁ་སང་ཀྱང་ང་ཚོ་ཛུམ་རང་ལ་འདི་བྱས་ཐད་གཏོང་ ཕུལ་ཡོད་མ་རེད། དེ་ཡང་ཆུ་ཚོད་ཕྱེད་ཀ་མ་གཏོགས་ཡོད་མ་རེད། ད་ཁ་སང་ཁྱེད་རང་ཡར་མར་འདི་བྱས་པ་ལ་དེ་རྣམ་པ་ཚོ་འདི་ནང་ལ་ཅིག་དོགས་པ་འདི་འདྲ་ཡོད་ན་གསུང་གནང་དང་རེད་བ། དོགས་པ་འདི་འདྲ་ཡོད་པས། ཕལ་ཆེར་མེད་པ་འདྲ། འོ་ད་འགྲིག་གི་རེད། ད་ཁ་སང་ཁྱེད་ང་ཚོ་འདི་ཏོག་ཙམ་བསམ་བློ་གཏང་རྒྱུ་འདི་རྣམ་པ་ཚོ་ཡང་དུས་ཚོད་སྟོང་པ་ཡོད་དུས་གཏང་གི་གཏང་གི་གནང་ཤོག་ཨ། འོ་དེ་འདྲ་ཅིག་སང་ཉིན་ང་རང་ཚོ་ཆུ་ཚོད་7པ་ལ་བྱས། སང་ཉིན་གུང་སེང་རེད་བ། སང་ཉིན་ང་ཚོ་ཆུ་ཚོད་7པ་ལ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་རྟོགས་པ་རྣམས་རྟོགས་གྱུར། རྟོགས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།